ཚང་མ་ལ་ཞོགས་པ་བདེ་ལེགས་ཞུ་ཡ་བྱས་ར། ཨ་ནི་དེ་རིང་ཉིན་གཉིས་པའི་ཚོགས་ཐེངས་གཉིས་པ་འདི་དབུ་འཛུགས་ཞུ་ཆོག་ག་ཞུ་ཡ་ཡིན། ཨ་ནི་ད་རིང་གཏམ་བཤད་འདི་ནང་ལོགས་ལ་ཡ་ཨ་ནི་གཏམ་བཤད་གནང་མཁན་གསུམ་ཡོད། ཨ་ནི་གཏམ་བཤད་གནང་མཁན་རེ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 ་གིས་ཨ་ནི་འདི་སོ་སོའི་མི་ཚེའི་ལོ་རྒྱུས་འདི་འདི་ནང་ལ་ཡ་ཨ་ནི་གལ་ཆེ་དོན་ཆེན་ཅན་བྲིས་ཡོད་རེད། ཨ་ནི་རྣམ་པ་ཚོ་གཟིགས་རོགས་གནང་། དེ་ངས་གཅིག་གཅིག་འདི་ནས་རེ་གཉིས་གཉིས་འདི་ནས་རེ་བྱས་ཞུ་མི་དགོས་བྱས་ར། དུས་ཚོད་ཨ་ནི་དྲི་བ་བཏང་མཁན་མང་པོ་ཞེ་དྲག་འདུག་དེ་བྱེད་དུས་ཙམ་པ་ལ་ཡ་ཨ་ནི་དུས་ཚོད་ངས་ཏིས་ལྷག་པ་ཡིན་པ་ཡིན་ནའི་ཨ་ནི་གཤམ་ལ་ཡ་ང་ཚོ་དྲི་བ་གཅིག་ཨ་ནི་ཡང་ཐེ་བ་ལེན་ཐུབ་ཡ་གི་དེ་འདྲས་ཀྱི་བྱས་ནས་ངས་ཞུ་གི་མེད། ཨ་ནི་རྣམ་པ་ཚོ་ལ་ཡང་ཆེ་མཐོང་མ་ཞུ་བ་དེ་དེ་འདྲས་རྩ་བ་ཉིད་ནས་མེད། ད་ཆེ་མཐོང་སྟབས་དེ་ཞུ་དུས་ཙམ་པ་ཆེ་མཐོང་ད་ཚང་མ་ཨ་ནི་ཡོད་ཞུ་ཡ་ཡིན་ར། ད་འདི་མ་ཀློག་ཡ་དེ་དུས་ཚོད་སྲིད་ས་རང་ཡིན། ཨ་ནི་འདི་མང་པོ་ཅིག་གིས་ནི་མཁྱེན་གྱི་རེད། ད་སུ་ག་ནས་ག་ནས་ཡིན་པ་ད་དེ་ཚོ་ཚང་མ་ཡ་མང་ཆེ་བ་ནང་ཚོགས་འགྲོ་རྒྱུ་ར། བྱས་ཙང་འདི་གི་ད་འདི་མ་ཡི་ག་ཡོད་པ་དེ་ངས་མ་ཀློག་པ་བྱས། ཨ་ནི་རྣམ་པ་ཚོ་གིས་ཨ་ནི་འདུག་ལམ་སང་ཨ་ནི་འགོ་བཙུགས་ཡ་ཡིན་ཞུ་ཡིན་ར། ཨ་ནི་དེ་དྲི་བ་བཏང་ཡ་བྱོས་ར། དྲི་བ་བཏང་ཡ་འདི་ནང་ལ་ཡ་དྲི་བ་དང་པོ་གསུམ་ཨ་ནི་འདུག་ནས་ཡ་མཉམ་སྡེབ་ལ་ཡ་གླེང་གི་ར། ཨ་འདི་ནས་མ་ཁ་ཅིག་ལ་ནི་དྲི་བ་རེ་རེ་རེ་སླེབས་པ་ཡིན་ན་དྲི་བ་མང་ཆེ་བ་ངས་ལྟ་དུས་ཙམ་པ་ཁ་ཤས་ཁ་ཤས་དྲི་བ་མང་ཆེ་བ་གཅིག་པ་གཅིག་པ་འགྲོ་གི་རེད་ཤག་ར། དེ་བྱེད་དུས་ཙམ་པ་དེ་དྲི་བ་གཉིས་གསུམ་སླེབས་པ་ཡིན་པ་ཡིན་ན་ཡང་གཅིག་པ་ཡོད་པ་ཡིན་ན་མ་གསུང་བཤད་གནང་མཁན་གྱི་ཡང་གཅིག་པ་ཡིན་པ་ཡིན་ན་ཁོ་ལན་དྲི་བ་གཅིག་པ་ཡིན་པ་ཡིན་ན་ཁོ་ལན་གཅིག་སྤྲད་བཞག་ན་འགྲིག་གི་རེད་བ། བྱས་ཙང་འདི་གཅིག་མཐུད་བྱོས། འོ་འདི་འདྲས་ཀྱི་དགེ་མཚན་ཆོད་ནས་དྲི་བ་འདུག་སེ་ནས་གསུམ་འདུག་སེ་ཕུལ་ཡ་ཡིན་ར། ཨ་ནི་ང་ཚོ་དེ་རིང་འདིར་གཏམ་བཤད་གནང་མཁན་གསུམ་ཡོད། ཨ་ནི་བལ་ཡུལ་ནས་ཨ་ནི་ངག་དབང་ཡིད་གཉིས་ལགས་བྱས། ཨ་ནི་ཏཱ་ལའི་བླ་མ་མཐོ་སློབ་ནས་ཨ་ནི་འོད་ཟེར་སྐྱིད་ལགས་བྱས། ཨ་ནི་སྦེང་ལོར་རེད། ལྡེ་ར་ལྡུན་རེད། ད་ལྷ་རུང་ག་ནས་རེད། སྦེང་ལོར། སྦེང་ལོར་ནས་ང་ཚོ་ལྷ་རུང་ལགས་བྱས་ང་ཚོ་གཏམ་བཤད་གནང་མཁན་གསུམ་ཡོད། ཨ་ནི་དེ་རིང་གཏམ་བཤད་ཀྱི་བརྗོད་གཞི་འདི་ཨ་ནི་བཙན་བྱོལ་སྤྱི་ཚོགས་དང་འབྲེལ་བ་ཡོད་པ་ཆགས་བསྡད་ཡོད་རེད། བྱས་ཙང་གཏམ་བཤད་གནང་མཁན་དང་པོ་འདི་ཨ་ནི་དེ་འདྲ་ངག་དབང་ཡིད་གཉིས་ལགས་ཡིན། ངག་དབང་ཡིད་གཉིས་ལགས་ཁྱེད་རང་ལ་ཡང་སྐར་མ་20ཡོད། ལགས་སོ། ཨ་ནི་དབུ་འཛུགས་ཞུ་རོགས་གནང་། ཐོག་མ་དེ་ད་དེ་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཙོས་པའི་ལས་མི་རྣམ་པ་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ནས་མཁས་དབང་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་དེ་རིང་ངེད་ཀྱི་སྐད་ཆ་བཤད་ཡ་དེ་སྤྱིར་བཏང་ག་རེ་རེད་ཟེར་ན། ང་རང་གི་ད་ལོ་གསུམ་དང་ཕྱེད་ཀ་ལྷག་ཙམ་གྱི་རིང་ནང་ལོགས་ལ་དཔེ་ཆ་བཙོང་ཡག་གི་ལས་ཀ་བྱེད་འཇུག་འཇུག་ར། ད་དེའི་སྐོར་གྱི་ད་སྙན་ཞུ་བཟོ་འདྲ་པོ་ཆགས་ཡོད་རེད། ཐོག་མའི་ཆ་ལ་ད་ལྟ་གོང་ལ་ད་ལྟ་ཁ་བྱང་དེའི་ནང་ལ་2021ནས་2023བར་གྱི་ལོ་རྒྱུས་དཔེ་དེབ་ཀྱི་ཚོང་འགྲེམས་དང་འབྲེལ་ནས་བོད་ཕྱིའི་བོད་ཡིག་དཔེ་ཀློག་གི་ཆུ་ཚད་དང་གྲངས་འབོར་སྐོར་གྱི་རྟོག་ཞིབ་འདྲ་ཅིག་ལ་དེའི་ནང་ལ་བྲིས་བཞག་ཡོད། ད་རྗེས་ལ་ཡང་དེ་ཚིག་དེ་ཚོ་ལྟ་ཞིབ་ལྟ་དེ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་གཅིག་ནས་ང་རང་གི་བྱེད་འཇུག་གི་ལས་ཀ་དང་ཚིག་དེ་ཏོག་ཙམ་ཐོག་ཐག་ཆོད་ཅིང་། ཨ་ནི་རྒན་ལགས་རྣམ་པ་ལ་རྐང་ཚུགས་ད་གུས་ཞབས་མཚོན་ཡའི་ཆེད་དུ་མ་འཐེན་ཞིང་། དེ་ནི་མཐའ་མའི་ཐག་གཅོད་དེ་ལ་སྙན་ཞུ་འདྲ་བོ་ཅིག་བྱས་ནས་བྲིས་བཞག་དེ་ཡིན། ད་ངས་ཐོག་མ་གཙོ་བོ་ད་ལྟ་འདི་འཆར་ངོས་ལ་ཤར་བསྡད་འགྱུར་དེ། ད་ལྟ་བལ་ཡུལ་མཆོད་རྟེན་བྱ་རུང་ཁ་སྐོང་ཉེ་འགྲམ་ལ་ཡོད་འཇུག་གི་ད་ངེད་ཀྱི་དེབ་ཁང་དང་ཚིག་ཇ་ཁང་ཡིན་པ་དེ་རེད། དེ་སྔོན་གྱི་ད་དེབ་ཁང་སྔ་མ་ཆུང་ཆུང་བཟོ་འཇུག་དེ་ཚོ་གི་པར་དེ་ཡོད་མ་རེད། གཙོ་བོ་ག་རེ་བཤད་ཡ་རེད་ལབ་ན། ད་འདི་ག་ནས་ངས་སྐད་ཆ་བཤད་ཡ་གི་ནང་དོན་མདོར་བསྡུས་འདྲ་བོ་འདི་ག་རེ་རེད་ལབ་ན། 2021ནས་23གི་དེའི་བར་དུ་ལོ་གསུམ་འགྱོ་ར། དེ་ཡང་ལོ་གསུམ་གི་ནང་ལོགས་ལ་ད་དེབ་བཙོང་འཇོག་གི་གྲངས་འབོར་དེ་ངས་གི་ཞིབ་འཇུག་བྱས་ནས་སྐད་ཆ་བཤད་ཡ་གི་གཞི་བཞག་ཡ་དེ་ག་རེ་ལབ་ན། ང་རང་རང་གི་ལག་བསྟར་བྱེད་འཇུག་འཇུག་ར། ད་བོད་རང་ནས་ཡ་ཁྱེར་འོང་འཇུག་ང་རང་རང་གི་ལེན་འཇུག་དེ་མ་གཏོགས་མི་གཞན་པ་གི་བརྒྱུད་ནས་ཉོ་འཇུག་གི་དེ་གི་གྲངས་ཐོ་དེ་རྩ་རང་ནས་ཡོད་མ་རེད་ཟེར་ཞུ་ཡ་དེ། བཤད་འཇུག་དེའི་ནང་ལོགས་ལ་གསུང་འབུམ་དཀོན་པོ་གི་གྲས་དེ་བརྒྱ་ཆ་120ཐམ་པ། ཨ་ནི་སྒྱུ་རྩལ་རྩོམ་རིག་གི་ད་རྩོམ་སྒྲུང་དང་སྙན་ངག་དང་དེ་འདྲ་གི་རིགས་འཇོག་ར། དེ་བརྒྱ་ཆ་100ནས་བརྒྱ་ཆ་30ཙམ། དེ་ནས་བྱིས་སྒྲུང་གི་སྐོར་དེ་སྤུ་གུ་ཆུང་ཆུང་གི་སྒྲུང་དེ་ལ་བརྒྱ་ཆ་100ནས་བརྒྱ་ཆ་60། ཨ་ནི་རྒྱལ་རབས་ལོ་རྒྱུས་དེ་བརྒྱ་ཆ་100ནས་བརྒྱ་ཆ་70ཐམ་པ། བཙོང་ས་གི་ས་གནས་གཙོ་བོ་དེ་ག་རེ་རེད་ལབ་ན། རྒྱ་གར་དང་འབྲུག་དང་ཐའེ་ཝན་དང་སུད་སི། ཧྥ་རན་སི། སྦེལ་ཇམ། ཨ་རི། ཁེ་ན་ཌ། ཉི་ཧོང་། རྒྱལ་ཁབ་མ་འདྲ་བ་དེ་འདྲ་ཅིག་ནང་ལོགས་བཏང་ཡོད། ད་སྤྱི་ཡོངས་ཀྱི་སྐད་ཆ་འདྲ་བོ་ཅིག་དེ་རེད། དེ་ནས་མཐའ་མའི་མཐའ་དོན་ད་དེའི་ལས་ཀ་དེ་བྱེད་པ་བྱེད་པ་ལ་ད་གཙོ་བོ་ག་རེ་རེད་ལབ་ན། ད་དེའི་སྐོར་གྱི་སྤྱིར་བཏང་གི་རྒྱུན་ཤེས་འདྲ་བོ་ཅིག་མ་ཤེས་ན་ནི་ལས་ཀ་དེ་ག་རེ་ཟེར་འགྲུབ་ཡ་འདྲ་བོ་ཅིག་མ་རེད་ཤག་ མ་ཡིན་དུས་ཙམ་པ་ལ་ད་ང་ཆུང་ཆུང་ནས་བཟུང་སྟེ་ད་སྤྱིར་བཏང་སློབ་སྦྱོང་ཤེས་མཁན་འདྲ་བོ་དང་མཁས་པ་འདྲ་བོ་དེ་འདྲ་ད་གང་ཡང་མ་རེད་དེ། ཡིན་ན་དེབ་ལ་ཧང་སང་ཡག་གི་ད་དབྱིངས་ཡོད་རེད། 2006་ནས་21་བར་དུ་རྒྱ་གར་ལུང་པ་ན་བསྡད་ནས་སོང་། སློབ་སྦྱོང་བྱས་ནས་སོང་ཡིན། དེབ་ཀློག་ནས་འགྲོ་ཡིན། དེ་ནས་དེའི་ཐོག་ནས་ད་བོད་ཕྱི་ནང་གཉིས་ཀྱི་ཁྱབ་ཚད་ཡོད་ར། ད་དེབ་པར་སྐྲུན་བྱེད་ས་གི་ད་ས་ཊིག་ཟེར་ན་མི་འདུག་ད་ག་བ་ག་བ་ལ་དེབ་པར་གི་ཡོད་རེད། ད་ག་འདྲས་པར་གི་ཡོད་རེད་ལབ་དེ་དཔེ་ཆ་བཞག་ན་ད་རྒྱ་གར་ནང་ལ་ང་རང་གི་ཤེས་ཚོད་ཡོད་ར་ཀླད་པ་ནང་། གཅིག་དེ་ད་ང་ཚོ་མགོ་མཇུག་ཆགས་ཀྱི་ཡོད་མེད་མི་ཤེས་ཏེ། ད་ངའི་སེམས་ནང་ལ་ང་རང་གི་དྲན་ཚུལ་ཡོད་ར། ཐོག་དང་པོ་དེ་ངེད་ཀྱི་ཤེས་འཇོན་དེ་ལྡི་ལི་བོད་ཁང་གི་ནང་ལོགས་ལ་དེབ་གལ་ཆེན་པོ་ཁག་ཅིག་པར་རྒྱག་གི་འདུག་དེ་ནས་ཨ་མྱེས་རྨ་ཆེན་གྱི་ཞིབ་འཇུག་ཁང་ནང་ལ་དེབ་གལ་ཆེན་པོ་དཔེ་མང་པོ་པར་རྒྱག་གི་འདུག་དེ་ནས་ཝཱ་ར་ཎ་སི་གི་རྒྱབ་ཤ་དམར་པོ་བཟོས་བཞག་པ་དེ་འདྲ་གི་དེབ་དཔེ་མང་པོ་པར་རྒྱག་ཡོད་རེད། ད་ག་ནང་བཞིན་གྱི་འདི་ཕ་ཁ་སྔོན་ལ་ད་ལྟ་ཝཱ་ར་ཎ་སི་ལ་བཀའ་བརྒྱུད་དགོན་པ་བརྗོད་དེའི་ནང་ལ་ཡོད་འཇོག་གི་དེབ་ཡི་གེ་རྙིང་པ་མང་པོ་རྩ་ཆེན་པོ་མང་པོ་པར་རྒྱག་གི་འདུག་དེ་ནས་འབྲས་ལྗོངས་ལ་ཡོད་འཇོག་གི་ད་ལྟ་རྣམ་འབྱེད་ཤེས་རིག་ཉམས་ཞིབ་ཁང་ཟེར་ཡ་དེ་ཚོའི་གི་བཏོན་འཇོག་གི་དེབ་རྩ་ཆེན་པོ་ཁ་ཤས་ཡོད་རེད། དེ་དང་མཉམ་དུ་ཨ་མྱེས་རྨ་ཆེན་དང་མཉམ་འབྲེལ་བྱས་ནས་བཏོན་འཇོག་གི་དེབ་སྐོར་ཅིག་ཡོད་རེད། དེ་ནས་ཤེས་རབ་གླིང་གི་པར་རྒྱབ་འཇོག་ཁ་ཅིག་རྫོང་སར་ནས་པར་རྒྱབ་འཇོག་ཁ་ཅིག་དེ་ནས་ད་བོད་ཀྱི་དཔེ་མཛོད་ཁང་དེ་ད་ལྟ་བཤད་མ་དགོས་པ་འགྲོ་ར། ད་དེ་ཚང་མས་ཤེས་བསྡད་ཡ་འགྲོ་ཆགས་ཡོད་ར། དེ་འདྲ་བྱས་ཏེ། དེ་ནས་ཕར་སོང་པ་ཡིན་ན་ད་རིག་གནས་ཀྱི་སྐོར་ཕྱི་ལོགས་ནས་ཕར་འགྲོ་བཞག་པ་ཡིན་ན་ང་ཚོས་དེ་དཀོན་པོ་འགྲོ་ཆགས་ཏེ་ཤ་ད་རྣམ་གྲོལ་གླིང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཡང་རིག་གནས་དང་སྙན་ངག་སྐོར་གྱི་དཔེ་ཚོགས་ཀྱི་དེབ་རྒྱབ་ཤ་དམར་པོ་བྱས་ནས་དེ་འདྲའི་པར་བརྒྱབ་བསྡད་ཡ། ད་དེ་ནང་ལ་ཕལ་ཆེར་ལྷག་སོང་ཡ་དེ་འདྲ་ཡོད་སྲིད་པ་ཡིན་ན་ཡང་། དེ་ཚོ་ཚང་མ་ལ་བསམ་བློ་ཅིག་བཏང་པ་ཡིན་ན། གདན་ས་ཁག་ནས་པར་བརྒྱབ་བཞག་པ་ཕལ་ཆེ་བ་དེ་ཆོས་གཞུང་དང་འབྲེལ་བ་ཡོད་པ་ནང་ཆོས་ཀྱི་དཔེ་ཆ་ད་གཞུང་བཀའ་པོད་ལྔ་དང་འབྲེལ་བ་ཡོད་རྒྱུ་མ་གཏོགས་དེ་དཀོན་པོ་རེད། དེ་ནས་ཚུར་ཕྱི་སླེབས་གཞན་དག་ད་ང་ཚོ་ཚུར་སླེབས་ཡོང་དུས་ཚང་མ་ལ་དེའི་ཐོག་ལ་ཡང་རིག་གནས་དང་རྒྱལ་རབས་ལོ་རྒྱུས་ཀྱི་འབྲེལ་བ་ཡོད་པ་ད་ལྟ་ངས་ཞུ་ས་ཚང་མ་ས་ཚུགས་འགྲོ་རྒྱུ་མ་སོང་ནས་དེ་ཆགས་ཀྱི་འདུག་ར། དེ་ནས་བོད་ནང་ལོགས་ལ་ཆ་མཚོན་པ་ཡིན་ན་ད་ཆུང་དུས་ནས་ད་ཤེས་བསྡད་རྒྱུ་དེ་ད་ངེད་ཀྱི་སྔ་མ་དཔེ་ཆ་བླུ་བསྡད་ས་དེ་ལྡི་ལི་ལ་ཡོང་རྒྱུ་ཨ་ཚོགས་རིག་འཛིན་གྱི་དེབ་ཁང་དེ་ནས་ཉོ་གི་ཡོད་ར། དེ་ནས་ད་གཙོ་བོ་ད་ཀན་སུའུ་མི་རིགས་དཔེ་སྐྲུན་ཁང་། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་། ཡུན་ནན་མི་རིགས་དཔེ་སྐྲུན་ཁང་། དེ་ནས་སི་ཁྲོན་མི་རིགས་དཔེ་སྐྲུན་ཁང་། ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་། བོད་ལྗོངས་མི་དམངས་དཔེ་སྐྲུན་ཁང་། ད་ལྟ་འདི་ཚོ་ཚང་མ་ག་རེ་རེད་ལབ་ན། རྒྱལ་ཡོངས་ཀྱི་ད་དཔེ་རྟགས་ཡོད་འཇོག་ག་རེ་ཟེར་རེད། སོ་སོ་ལ་སྒྲོམ་ཆོད་ཡག་གི་སྒྲོམ་གཞི་འདྲ་བོ་དེ་ཆགས་ཀྱི་འདུག་དེ་འདྲ་བྱས་ད་དེའི་ནང་ལོགས་ལ་ད་རྒྱལ་རབས་ལོ་རྒྱུས་བྱིས་སྒྲུང་དེ་འདྲ་གི་དེ་གཉིས་ཀྱི་དགོས་མཁོ་ཡོད་འཇོག་འདི་ནས་མ་རག་འཇོག་དེ་ག་རེ་བྱས་ནས་ད་ཁྱེར་འོང་ལབ་དུས་ཚང་མ་ལ་ང་དེ་གི་ད་མི་ཚེ་དེ་སྐྱེལ་ནས་ཡོང་ར་བརྒྱུད་རིམ་དེ་དཀའ་ལས་ཁག་པོ་ཡོད་པ་ད་དེ་འདྲ་ད་གོང་ཚད་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ང་རང་རང་གི་གཏན་འབེབས་ཅིག་བྱས་ཤག་ད་སྤྱི་ཡོངས་ནས་རྒྱ་མིའི་སྒོར་མོ་གཅིག་ལ་ད་སྐུ་བླ་དང་བཅས་པ་ཚང་མ་བསྡོམས་པའི་གི་ག་རེ་ཟེར་25་ལ་བསྒྱུར་ནས་བཙོང་ཡ་ཅིག་ད་ལྟ་བར་དུ་གཏན་འབེབས་བྱས་ནས་བཞག་ནས་དེ་ག་ནས་འགྱུར་བ་བཏང་ཡོད་མ་རེད། ཡིན་ན་མ་འོངས་པ་གང་ལ་གང་འཚམ་ཡང་ཏོག་ཙམ་མ་རྩ་ཆེན་པོ་འགྲོ་ཆ་ཚ་དེ་ཡང་ཏོག་ཙམ་མར་བཏང་ཡ་གི་འཆར་གཞི་འདྲ་བོ་དེ་འདྲ་རེད། ད་ཐོག་མ་ངས་འགོ་བཙུགས་ས་དེ་ང་ལ་ཆ་མཚོན་པ་ཡིན་ན་འདི་ནས་མར་འགྲོ་དུས་ཚང་མ་ལ་སློབ་གྲྭ་ཕྲུ་གུ་རེད། མ་རྩ་ཟེར་ནས་གང་ཡང་ཡོད་མ་རེད། ད་འདི་ངས་སྒྲུང་བཤད་དུས་ཚང་མ་ལ་སྤྱིར་བཏང་རྫུན་མ་བཟོ་རྒྱུ་འདྲ་བོ་ཅིག་ཡང་ཁྱད་མཚར་ཅིག་འདུག་འདི་ག་རེ་ལབ་ན་ཀུ་ཤུ་རྟགས་ཅན་གསར་གཏོད་བཟོ་མཁན་གྱི་སི་ཊིབ་ཇོབ་ལབ་ཡ་འདྲ་བོ་དང་། ད་ཇེག་མ་ལབ་ཡ་འདྲ་བོ་དང་དེ་འདྲ་གི་སྒྲུང་དེ་མ་རེད། ངས་འགོ་བཙུགས་དུས་ཚང་མ་ལ་དེབ་ཁང་འདི་ད་ལྟ་སྔ་ལ་ངས་བསྟན་བཅོས་པར་དུ་འགོ་བཙུགས་དུས་ཚང་མ་ལ་བལ་ཡུལ་སྒོར་མོ་7000་ནས་འགོ་བཙུགས་རེད། དེ་སྔ་མ་མི་གཞན་པ་གི་དེབ་ཁང་ནས་བཙོང་ནས་དེ་འདྲ་བྱས་ནས་སྒྲུང་གི་ཡོད་རེད། དེ་ནས་ད་ངས་ཕུགས་བསམ་དང་འགྱུར་བ་ལ་ཅིག་བཟོས་ཤག་ད་དེ་དེབ་ཁང་དུ་ཐོག་དང་པོ་ཟིན་དུས་ཚང་མ་ལ་ག་རེ་ལབ་ན་ང་རོགས་པོ་ཁ་ཤས་ཅིག་གིས་ད་ཁྱོད་དེབ་ཁང་དུ་བཙུགས་པ་ཡིན་ན་ཅང་མཇུག་འཁྱོངས་མ་རེད། དེབ་ཉོ་མ་རེད། བོད་པའི་དེབ་ཀློག་མ་རེད། ཨ་ནི་གཅིག་དེ་རེད། གཉིས་ནས་ཁ་སང་དེ་རིང་གི་དབང་དུ་བཏང་པ་ཡིན་ན་དེ་ནས་བརྡ་འཕྲིན་གྱི་དུས་རབས་ཤུགས་ཆེན་པོ་ཆགས་ཡོད། དྲ་རྒྱ་མང་པོ་ཐོན་གྱི་ཡོད་རེད། འཕྲུལ་དེབ་མང་པོ་ཐོན་གྱི་ཡོད་རེད། དེ་ནས་PDF་མང་པོ་ཞིག་བཏང་ལེན་འོང་དུས་ཁྱོད་རང་གི་འདི་སྒོ་རྒྱབ་དགོས་ཁེལ་རེད། དེ་བསམ་འཆར་ཁ་ཤས་ཅིག་བྱུང་སོང་། དེ་ནས་ད་འདི་ནང་ལོགས་ལ་ང་ཕར་འགྲོ་ན་དེ་ནས་ནང་ལ་ཐེངས་མ་གཅིག་ཉལ་བསྡད་དེ་བསམ་བློ་མང་པོ་ཞིག་བཏང་ཡིན་ར། ལག་པ་བྲང་ཁ་བཞག་ནས་བསམ་བློ་ཞིག་བཏང་ཡིན། ད་འཕྲུལ་རིག་གི་དུས་སྐབས་དེ་འདྲ་ཡིན་པ་ཡིན་ན་དེབ་ཀློག་མཁན་མེད་ན། ད་འཛམ་གླིང་ནང་ལོགས་ལ་ཡར་ཐོན་ཅན་གྱི་རྒྱལ་ཁབ་ཉི་ཧོང་། ཨ་རི། ད་རྒྱལ་ཁབ་མང་པོ་ཡོད་ར། ད་འདི་ཚོའི་གི་ག་རེ་ད་ད་ལྟ་དེབ་ཁང་བཙུགས་གི་ཡོད་རེད་པས། ཁོང་ཚོས་དེབ་བཙོང་གི་ཡོད་རེད་པས་ལབ་ཡ་ཅིག་མི་འདུག་དེ་ནས་ངས་དྲ་རྒྱ་ཐོག་ནས་འཚོལ་ཞིབ་བྱས་ལེན་འོང་དུས་ཚང་མ་ལ་ད་ཧང་སང་། ད་ཉི་ཧོང་དང་ད་ཨ་རི་ལབ་ཡ་དེ་ཚོ་ད་རྦད་དེ་ཁོ་རང་སྲང་ལམ་ཅོག་རེ་རེ་ཡོད་ས་ལ་ཁོ་རང་སུམ་མདོ་རེ་རེ་ལ་ཕལ་ཆེར་དེབ་ཁང་ཡོད་མེད་ས་ཅིག་མི་འདུག་ད་གལ་སྲིད་ཁོ་ཚོས་གི་དེ་ད་རུང་འགྲོ་གི་ཡོད་པ་ཡིན་ན་ང་ཚོ་བོད་པ་དེ་སྔོན་ལ་ད་འགྲོ་ཡོད་མ་རེད། ད་འཕྲུལ་རིག་ག་འདྲ་ཅིག་དར་རྒྱས་བྱུང་པ་ཡིན་ན་གཅིག་དེ་རེད། གནད་འགག་བསམ་བློ་བཏང་ས་འདྲ་བོ་བྱོས་ར་ངས། གཉིས་དེ་ང་ཚོ་རྒྱ་གར་ནང་ལོགས་ལ་བོད་པ་འབུམ་གཅིག་ད་གཉིས་མ་ཟིན་ཟེར་དེ་འདྲ་བརྗོད་ཡོད་པ་ཡིན་ན། ལོ་གཅིག་ལ་ང་ཚོ་བོད་པ་དེ་ཚོ་ལ་ཕྲུ་གུ་ག་ཚོད་སྐྱེ་གི་ཡོད་རེད་ར། ཕྲུ་གུ་སྐྱེས་པ་ཡིན་ན་ཉུང་མཐའ་ལ་ཕྲུ་གུ་3000སྐྱེ་གི་ཡོད་ཀྱི་རེད། 3000སྐྱེས་ན་དེ་ལ་སློབ་གསོ་སྤྲད་ཡ་དཔེ་ཆ་བཞག་ན་ཀ་ཁ་ག་ང་ནས་སྦྱང་ཡ་ཅིག་ད་སློབ་དགོས་ར། ད་རྒྱ་སྐད་དང་ད་བོད་པའི་སྐད་དང་དབྱིན་ཇི་སྐད་གཅིག་པུ་བསླབ་བཞག་པ་ཡིན་ན་ད་བོད་པ་ཆགས་ཡོད་མ་ར། ད་ཕ་མ་གཉིས་ཀྱིས་འགན་ཅིག་འཁྱེར་ནས་བསླབ་དགོས་ཡོད་ར། ད་ངས་གཞི་བཞག་ས་གཙོ་བོ་དེ་ད་དེའི་ཐོག་ནས་ལས་ཀ་བྱས་པ་རེད་ཟེར་བ་དེ་གཅིག་ཡིན། དེ་ནས་ད་སྤྱི་ཡོངས་ནས་རེད། ད་ངས་དེབ་ཁང་བཙུགས་ནས་བཟུང་སྟེ་དེབ་ཁང་ནང་ནས་རྩོམ་རྒྱུ་མ་ཡིག་གི་མ་དེབ་ཀྱི་ཐོ་དེབ་ལ་ནི་བྲིས་བཞག་པ་དེ། རྒྱལ་རབས་ལོ་རྒྱུས་བྱིས་སྒྲུང་སྨན་གྱི་རིགས་བརྡ་སྤྲོད་ཀྱི་རིགས་ཡོངས་སུ་རྫོགས་པ་ད་ལྟ་ངའི་ཐོ་གཞུང་ནང་གྲངས་ཐོ་གང་ཡོད་པ་དེ་མ་གཏོགས། ཐོ་གཞུང་ནང་མ་འཁོད་རྒྱུ་ཚང་མ་གཅིག་གིས་བརྩིས་ཡོད་མ་རེད། ད་སྡོམ་རྩིས་བརྒྱབ་ན་དེབ་37218ཐམ་པ། ད་བྱིས་སྒྲུང་དང་བཅས་པ་ཚང་མ་དེའི་ནང་ལ་ཚུད་དེ། ད་ལྟ་གྲངས་ཀ་དེ། དེ་ང་རང་རང་གི་དེབ་ཁང་ནང་བཙོང་རྒྱུ་གི་ཐོ་གཞུང་དེ་དང་འབྲེལ་བ་ཡོད་པ་ཅིག་ཆགས་ཡོད་རེད། དེ་ནས་ད་དེའི་ནང་ནས་ད་ངས་ག་རེ་ཟེར་ན། ཨ་ནི་བཙོང་ཡ་ཆེས་མང་ཤོས་དང་རྒྱུགས་ཆེ་ཤོས་དེ་རྒྱལ་རབས་ལོ་རྒྱུས་ཆགས་ཡོད་ར། རྒྱལ་རབས་ལོ་རྒྱུས་ཆགས་དེ་ད་དེ་ཆེས་མང་པོ་ཉོ་ས་གི་རྒྱལ་ཁབ་དེ་ག་རེ་རེད་ལབ་ན། ཨང་དང་པོ་དེ་ཨོ་སི་ཁྲི་ལི་ཡ་ནས་རེད། ད་དེ་ནས་ང་ཚོའི་གི་ཆབ་སྲིད་ཀྱི་བཙོན་པ་ལ་སོགས་པ་ད་དེ་འདྲའི་མང་པོ་ཞིག་འགྲོ་རྒྱུ་ཡིན་དུས་ཚང་མ་དེ་གཏན་ནས་གལ་ཆེན་པོ་འགྲོ་རྒྱུ་རེད་འདུག་དེ་ནས་ཡང་ཁོང་ཚོའི་གི་དེབ་བླུ་དུས་ཚང་མ་ལ་དེབ་གཅིག་གཉིས་འགྲོ་དེ་ནས་ཉོ་མ་རེད། ད་70 80དེ་འདྲའི་མཉམ་གཅིག་དེ་ཉོ་འགྲོ་ཡོད་རེད། མང་ཆེ་བ་དེ་ཨོ་གླིང་། དེའི་རྗེས་ནས་ཨ་རི་རེད། དེ་ནས་ཧྥ་རན་སི། མཐའ་མ་མཐའ་མ་དེ་རྒྱ་གར་རེད། རྒྱ་གར་ནང་ལ་ད་བོད་པ་ག་ཚོད་ཡོད་པ་ཡིན་ན། གཅིག་ནི་རྒྱ་གར་ནང་ལ་ད་ལྟ་ལྡི་ལི་ལ་ཨ་ཚོགས་ཀྱི་དེབ་ཁང་གཅིག་ཡོད་རེད། ད་ང་གཉིས་གཉིས་ཀ་གི་ད་ཕར་ཚུར་ངོ་སྤྲོད་འགྲོ་བྱེད་ཀྱི་ཅིག་ང་ལ་སྨན་བཅོས་དང་ངས་ཁོ་རྩ་ལ་རྒྱུགས་སུ་ད་བཏང་གི་ཡོད་རེད། ད་ཁོ་རང་གིས་ཡང་ངའི་རྩ་ལ་ཡོང་རྒྱུ་དེ་ཁོས་ངོ་སྤྲོད་བྱས་དེ་ནས་མར་བཏང་ཡ་ཆོག་ར། འོ་གནས་སྟངས་དེ་འདྲ་ཞིག་རེད་ད། དེ་ནས་ད་ངས་རྒྱལ་རབས་ལོ་རྒྱུས་བཙོང་ར། ད་ང་རང་གི་ལེན་རྒྱུ་དེ་ད་འདི་སྤྱི་ཡོངས་ཀྱི་ཆ་ནས་བཤད་ཀྱི་ཡོད་མ་རེད་ད། རྒྱལ་རབས་ལོ་རྒྱུས་ངས་ད་ལྟ་དཔྱད་རྩོམ་ནང་ལ་བྲིས་རྒྱུ་དེ་ནང་ལ་རྒྱལ་རབས་ལོ་རྒྱུས་བཙོང་རྒྱུ་གི་གྲངས་ཐོ་ནང་ནས་ཆེས་མང་ཤོས་ལེན་རྒྱུ་གི་དེབ་100ཐམ་པ་གི་ཐོ་གཞུང་ཅིག་བཟོས་ཡོད། ད་དེའི་ནང་ནས་ཆེས་རྒྱུགས་ཆེ་ཤོས་ཀྱི་དེབ། གྲངས་རྒྱུགས་ཆེ་ཤོས་ཀྱི་དེབ་10ཐམ་པ་ཡོད། དང་པོ་དེ་ག་རེ་ལབ་ན་ད་ལྟ་ང་ཚོ་ཐུབ་བསྟན་ཕུན་ཚོགས་ཀྱིས་བྲིས་རྒྱུ་གི་བྱིས་སྒྲུང་། ད་ལྟ་བོད་ཀྱི་ལོ་རྒྱུས་བྱིས་པའི་དགའ་སྟོན་དེབ་བཞི་ཡོད་རེད། དེ་ནས་གཉིས་པ་དེ་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་གྱི་ཐང་མ། དེ་ནས་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་སྙིང་བསྡུས། དེ་ནས་རྒྱལ་མོ་འབྲུག་པའི་གི་བོད་ཀྱི་ལོ་རྒྱུས་གླེང་བའི་གཏམ། ས་སྐྱ་པ་བསོད་ནམས་རྒྱལ་མཚན་གྱི་རྒྱལ་རབས་གསལ་བའི་མེ་ལོང་། དེ་ནས་བོད་ཀྱི་ལོ་རྒྱུས་ས་མིག་བརྡ་འགྲེལ། དེ་ནས་གཏམ་རྒྱུད་གསེར་ཐང་གི་འགྲེལ་པ་ནག་པོ་སེང་གེ་དགྱེས་པས་བརྩམས་ཟེར་ཡ་དེ། དེ་ནས་གུར་མགོན་སྐྱབས་ཀྱི་གུ་གེ་རྒྱལ་རབས་ཀྱི་ལོ་རྒྱུས་དར་རྒུད་ཞིབ་འཇུག་དེ་ནས་སྒོ་ཤེས་རབ་རྒྱ་མཚོ་གིས་ད་ལྟ་འདི་གར་གཏམ་རྒྱུད་གསེར་ཐང་གི་རབ་བྱེད་དང་པོ་ལ་འཆད་ཁྲིད་བྱེད་འཇུག་འཇོག་ར། ཧི་མ་ལ་ཡའི་ཕ་ཚུལ་ཟེར་ཡ་དེ་བྱས། དེ་ནས་འཛམ་གླིང་ལོ་རྒྱུས་སྤྱི་བཤད་ཟེར་དེར། ད་འདི་ཚོའི་ནང་ནས་ནི་ད་2023ནས་24བར་ནས་ཆེས་སྐད་གྲགས་ཆེ་ཤོས་ད་བོད་གངས་ཅན་གྱི་ལྗོངས་ལ་ཧ་ལས་པའི་གི་གྲངས་ཀ་མང་པོ་བཙོང་རྒྱུ་དེ་ག་རེ་ཟེར་ན། རྒན་དཔའ་ཚབ་པ་སངས་དབང་འདུས་ཀྱིས་བྲིས་འཇོག་གི་བོད་ཀྱི་ལོ་རྒྱུས་ས་མིག་བརྡ་འགྲེལ་ཟེར་ཡ་གི་དེབ་འདིར། ད་2023ནས་24བར་དུ་ད་ཧ་ལས་པའི་གི་རྒྱུགས་ཡོད། ད་འདི་ག་རེ་ལབ་ན། ངས་ངོ་སྤྲོད་ཟེར་ན་མི་འདུག་རགས་རིམ་གྱིས་ག་འདྲས་སེ་བྲིས་འདུག་ད་དེ་འདྲས་ལྟ་ཡིན་པ། ད་སྤྱིར་བཏང་ལོ་རྒྱུས་ཀྱི་ས་མིག་རེ་རེ་ལ་ཚིག་འགྲེལ་རྦད་དེ་ཤོག་ངོས་རེ་རེ་གཉིས་རེ་དེ་འདྲས་རྐྱང་རྐྱང་བྱས་ན་མི་ལོ་40ལྷག་ཅིག་ཉམས་མྱོང་བསྡམས་ནས་བྲིས་འཇོག་རེད་དེ། དཔེ་མི་སྲིད་པའི་གི་ད་གལ་ཆེན་པོ་རེད་དེ། ད་ལོ་རྒྱུས་སྤྱིར་བཏང་གི་ལྟ་མཁན་དེ་འདྲ་ཡིན་ན། དེ་ནས་གཏམ་རྒྱུད་གསེར་ཐང་གི་འགྲེལ་པ་ཞིག་འདུག་འདི་ཡིན་པ་ཡིན་ན་གསར་བ་རེད། ད་ང་དེ་ཕལ་ཆེ་བ་བཙོང་རེད། ད་མང་པོ་ཞིག་བཙོང་རེད། འདི་འབྲེལ་ཡོད་ཁག་ཅིག་ལ་བཙོང་ན་ངས་ཡག་པོ་ཤེས་མཁན་དེ་འདྲ་ལ་ག་འདྲ་འདུག་ཟེར་བཀའ་འདྲི་ཞུ་དུས་ཚང་མ་ལ་ག་རེ་གསུངས་སོང་ལབ་ན། འདི་གསར་བ་ཅིག་གིས་བྲིས་འཇོག་མ་རེད་འདུག་ཨ་ནི་མཁས་པ་རྒན་པ་ཅིག་གིས་སྨྱུག་མིང་བེད་སྤྱོད་བཏང་ནས་བྲིས་བཞག་པ་དེ་འདྲ་ཅིག་རེད་འདུག་ཧ་ལས་པའི་ཡག་པོ་འདུག་ཟེར་ནས་གསུངས་སོང་། ད་གནས་ཚུལ་དེ་ཡིན། ད་ངོ་སྤྲོད་བྱས་ཅིག་དེ་ནས་ད་ག་རེ་རེད་ལབ་ན། ད་ནི་ངས་ག་རེ་ཟ། མ་འོངས་པའི་གི་འཆར་གཞི་རེད། ད་ལྟ་གི་འགྲོ་སྟངས་དེ་དང་མ་འོངས་པའི་འཆར་གཞི་ངས་ད་ག་ཚོད་ང་རང་གི་ཀླད་པ་ནང་ལ་འཁོར་རྒྱུག་བྱེད་འཇོག་དེ། ད་གཅིག་མ་དེ་ག་རེ་རེད་ལབ་ན། ཐོག་མ་མ་དངུལ་རྒྱུ་མི་འདུག་སྒོར་མོའི་མ་དངུལ་དེ་50ཐམ་པ་མ་གཏོགས་མེད་ན། ཁྱེད་རང་བོད་ནས་ཡར་དཔེ་ཆ་འཁྱེར་ཡོང་དུས་ཚང་མ་ལ་50ཐམ་པ་མ་གཏོགས་ཉོ་ཐུབ་ཡོད་མ་རེད། དེ་མི་ཐུབ་དེ་རྒྱ་གར་ནང་ལ་བཙོང་ལེན་འོང་དུས་ཚང་མ་ལ་ཀློག་པ་པོ་50ཐམ་པ་གི་མ་གཏོགས་འདོད་པ་རྩ་བ་རང་ནས་བསྐང་ཐུབ་ཡོད་མ་རེད། ད་མི་ཐུབ་དེ་ག་རེ་བྱས་ནས་ལབ་ན། དེབ་ཁང་ནང་གཅིག་བྲིས་ན་གཅིག་མེད། གཉིས་མེད། གསུམ་མེད། ཚང་མ་མེད་རྐྱང་རྐྱང་། 50ཐམ་པ་དེ་མེད་རྐྱང་རྐྱང་ཆགས་ཡོད་ར། ད་རུང་མཁོ་སྤྲོད་རྩ་བ་རང་ནས་བྱེད་ཐུབ་ཡོད་མ་རེད། ད་ངས་ག་རེ་ལབ་དགོས་རེད་ལབ་ན། ད་མ་འོངས་པའི་ངེད་ཀྱི་འཆར་གཞི་བྱས་ཡོད་མ་རེད། ད་འཆར་གཞི་དེ་ མ་དངུལ་དེ་100%ལ་ཡ་བསྒྱུར་ཐུབ་པ་ཡིན་ན། ཨ་ནི་དཔེ་དེབ་ཀྱི་གྲངས་འབོར་དེ་100%བོད་ནས་བླངས་ཐུབ་པ་ཡིན་ན། ཀློག་པ་པོ་100%གི་འདོད་པ་བསྐང་ཐུབ། ད་ང་ལ་ཆ་མཚོན་པ་ཡིན་ན་ངས་རྫུན་མ་འདྲ་རྩ་བ་རང་ནས་མིན་ད། ད་རྫུན་མ་བཤད་ན་ཆོ་ཡོད་མ་རེད། ང་རང་ང་རང་མགོ་སྐོར་བཏང་རྒྱུ་འདྲ་ཆགས་ཀྱི་རེད་མ་རེད། ཨ་ནི་རྒྱ་གར་ནང་ལོགས་ལ་ད་ཕྱི་རྒྱལ་ཁབ་དང་ང་ཚོ་ད་ལྟ་ཡོད་རྒྱུ་དེ་བོད་ཡིག་དཔེ་ཀློག་བྱེད་མཁན་མང་རུ་མ་གཏོགས་རྩ་བ་རང་ནས་ཉུང་རུ་འགྲོ་མི་འདུག་ད། དེ་ནས་དེབ་ཁང་ནང་དང་དེ་མ་ཡིན་པའི་གི་ཉོ་མཁན་ལ་སོགས་པ་ད་ག་ཚོད་དགོས་དགོས་རེད་ཤག་ད་ཡིན་ན་དཀའ་ངལ་ཆེ་ཤོས་དེ་ག་རེ་ལ་མཁོ་སྤྲོད་བྱེད་མ་ཐུབ་ཡ་གི་དཀའ་ངལ་མ་གཏོགས་ཀློག་པ་པོ་མེད་དཀའ་ངལ་མ་རེད་ཤག་ད་གལ་ཅི་སྟེ་ཀློག་མི་ཐུབ་མཁན་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ན་ནང་ལ་བཞག་ཡ་གི་ཆེད་དུ་ཉོ་མཁན་དེ་འདྲ་འདུག་བ། དེ་འདྲ་བྱེད་དུས་ཙམ་པ་ལ་ད་ངེད་ཀྱི་མ་འོངས་པ་གི་འཆར་གཞི་དེ་གཅིག་དེ་རེད། དེ་ནས་ད་ད་ལྟ་བར་དུ་ད་མདོར་བསྡུས་འདྲ་ཅིག་ཞུས་པ་ཡིན་ན་ངེད་ཀྱི་ལས་ཀ་བྱེད་ཕྱོགས་དེ་ག་རེ་རེད། ད་འོ་ན་ཡོད་ད་དེབ་ཁང་ཟིན་ནས་སྤྱིར་ན་ཕྱུག་པོ་ཆགས་ན་སྒོར་མོ་ལ་མི་དགའ་མཁན་མི་ཡོད་མ་རེད། དྲང་པོ་བཤད་ན་ར། ཡིན་ན་ད་སྒོར་མོ་རག་སོང་ན་དེ་རྗེས་ལ་ལས་ཀ་ག་རེ་བྱེད། ད་དེ་དྲི་བ་གལ་ཆེན་པོ་ཅིག་རེད་འདུག་ང་ག་དུས་ན་དེ་བསམ་བློ་བཏང་། ད་ཤིང་དང་འབྲེལ་བའི་གི་ལས་གཞི་མང་པོ་བྱེད་ཡག་གི་རྩིས། ད་ལྟ་བར་དུ་ངས་བྱེད་ཕྱོགས་གི་ནང་ལོགས་ནས་ད་ཅིག་ག་རེ་ཟེར། བསྟེན་སྲོལ་ཡོད་པ་འདྲ་བོ་དེ། ཨ་ནི་ད་ང་ཚོའི་གི་སྤུ་གུ་ཆུང་ཆུང་ཅིག་གིས་ད་རྩོམ་ཡིག་ལ་དགའ་ཞེན་ཡོད་མཁན་ཅིག་གིས་དེབ་ཅིག་བཏོན། ཨ་ནི་རྡོ་རྗེ་གདན་ལ་མཛད་སྒོ་ཅིག་ཚོགས། ཁོ་ལ་སེམས་ཤུགས་ཅིག་སྤར། ཨ་ནི་དེ་འདྲ་ཅིག་བྱས་བཞག་ཡོད། དེ་མ་ཡིན་པ་གི་ད་རྒྱལ་ཁབ་ཕྱི་ལོགས་ག་བ་ལ་བཞུགས་པ་ཡིན་ན་ཁྱོད་རང་གི་དེབ་གསར་བ་ཅིག་ཐོན་པ་ཡིན་ན་ཨ་ནི་ངའི་དེབ་ཁང་ལ་འཁྱེར་ཤོག་ཨ་ནི་ང་ཚོའི་གི་ད་ཅིག་མཛད་སྒོ་འདྲ་ཚོགས་བྱ་འདྲ་དང་དེ་ཅིག་བཟོ་ཡ་འཇོག་ར། ད་རྒྱབ་སྐྱོར་བྱས་ནས་ཨ་ནི་ཕྱི་ལོགས་ནས་ཁོ་ར་ཁྱབ་བསྒྲགས་བཟོ་རོགས་བྱེད་ཡ་གི་རོགས་པོ་བྱེད་ཡ་འཇོག་ར། དེ་ངའི་མིང་གཅིག་རེད། དེ་མ་ཡིན་པ་གི་ད་ཞུ་དག་བྱེད་ཡ། སྒྲ་ཕབ་བྱེད་ཡ། དེ་ནས་ད་ད་ལྟ་ཁང་པ་གཞན་པ་ཅིག་རྒྱབ་ལོགས་ལ་ཆེན་པོ་ཅིག་བླངས་བཞག་ཡོད། ད་དེ་ངས་དེ་ནང་ལ་པར་འདྲ་བཞག་མེད་ཚར་བར་ད་ཆོ་མི་འདུག་བསམ་སོང་མ་གཏོགས། རྒྱབ་ལོགས་ནས་ད་ག་རེ་ལབ་ན་རྒྱ་ཡིག་གི་འཛིན་གྲྭ། དབྱིན་ཇི་གི་འཛིན་གྲྭ། བོད་ཡིག་གི་འཛིན་གྲྭ། འཛིན་གྲྭ་གསུམ་ཚོགས་ཡ། ཨ་ནི་རིག་གནས་ཀྱི་ལས་ཤག་བཟོ། ཞུ་དག་བཏང་ཡ་འདྲ་བོ། ད་ལྟ་དེ་འདྲ་གི་རིགས་དེ་ག་ལེ་རྒྱ་སྐྱེད་ཆེན་པོ་བཏང་ཡ་གི་མིང་འགྲོ་དེ་དེ་ཡིན། དེ་ནས་དེབ་དཀོན་པོ་རིགས་ཡོད་འཇོག་སྦྱོར་བ་དེ་ཚོ་བྲིས་ཏེ་པར་རྒྱབ་ཡ་དེ། ད་ངའི་མིང་གཙོ་བོ་འགྲོ་ཅིང་ཡིན་ན་པར་རྒྱབ་པ་ཙམ་དུ་མ་ཟད། ད་གསུང་འབུམ་གྱི་གྲས་དེ་ཡིན་པ་ཡིན་ན་དྲང་པོ་བཤད་ན་ད་པར་སྐྲུན་གྱི་བདག་དབང་ལབ་ན་ད་རྩོམ་པ་པོ་ད་སྐུ་གཤེགས་ཚར་འཇོག་དེ་འདྲ་ཡིན་པ་ཡིན་ན་པར་སྐྲུན་གྱི་བདག་དབང་དེ་ཞུ་ཡ་ལ་དཀའ་ལས་ཁག་པོ་ཡོད་ར། ད་སྐུ་འཚོ་དགོས་ཡིན་རྒྱུ་དེབ་ད་སྐད་གྲགས་ཆེན་པོ་ཡིན་རྒྱུ་གི་དུ་བོད་ནང་པར་རྒྱབ་རྒྱུ་དེ་རྒྱ་གར་ནང་གལ་ཏེ་པར་རྒྱབ་པ་ཡིན་ན་ངའི་རྩ་དོན་དང་པོ་དེ་ག་རེ་ལབ་ན། ཁོ་རང་ལ་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་བྱས་ནས་ཨ་ནི་དེ་བྱེད་ཡ་དེ་རེད། ད་འབྲེལ་བ་བྱེད་ཡ་དེ། དེའི་ཐོག་ནས་པར་སྐྲུན་བྱེད་ཡ་དེ། ད་མཐའ་མའི་ཐག་གཅོད་དེ་ད་ངས་འདི་ནང་ལ་ག་རེ་ཁྱེར་ཡོང་རེད་ཟེར་ན། སྔོན་མ་མི་གཅིག་གིས་ང་ཚོ་ལབ་སོང་མ་ན་ང་རང་གིས་མགོ་ཚོས་མ་སོང་སྟེ། རྒན་ཚེ་རིང་ཤཱཀྱ་འདུག་ད་ཁོང་གིས་ངེད་ཀྱི་དེབ་བཙོང་རྒྱུ་དེ་ལ་ད་བོད་ནང་ནས་དེབ་བཙོང་ཡ་དེ་མ་རག་རྒྱུ་མང་པོ་ཅིག་ཁོ་གིས་བཙོང་ནས་དཀའ་ལས་རྒྱག་གི་འདུག་དེ་ཡག་པོ་རེད། དེ་ནས་བོད་ཡིག་གི་ནང་ལོགས་ལ་ང་ཚོ་རྩོམ་པ་པོ་ལས་ད་ངས་དེ་བོད་ཡིག་འདྲ་བོ་དེ་ཆག་ཆག་རང་བཞག་བཞག་ཡོད། ད་དབྱིན་ཇི་གི་ནང་ནས་ཀློག་ཡ་རེད་མ་གཏོགས། ཨ་ནི་ཁོ་བྱ་དགའ་འདྲ་ཅིག་སྤྲད་ན་འགྲིག་ས་རེད། ད་བོད་ཡིག་གི་བཙོང་ཡག་གི་དཀའ་ཁག་ག་ཚོད་ཡོད་མེད་བརྗོད་ར་དེ་གང་བསྡོམས་འགྲོ་རྒྱུ་དེ་ངས་དཔེ་རིན་ཐང་ཆེན་པོ་འདྲ་ཅིག་ཚོར་སོང་། མི་གཅིག་ལ་ངས་ལབ་ཡིན་པ། ང་དེ་བལ་ཡུལ་སྒོར་མོ་འབུམ་ལྔ་དྲུག་ཅིག་ཁྱེར་ཡོང་ན་སྐད་ཆ་དེ་གིས་ཚབ་བྱེད་ཐུབ་མ་རེད་ཟེར། ཡིན་ན་རྒན་ཚེ་རིང་ཤཱཀྱ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ང་གཉིས་བར་ལ་འབྲེལ་བ་གང་ཡང་མེད། ཨ་ནི་དེ་འདྲ་བྱུང་མ་མྱོང་། དེ་ད་ཁོ་རང་རང་གི་ད་མཁས་པ་དེ་འདྲ་ཅིག་གིས་ད་ངས་ལོ་གསུམ་དཀའ་ལས་རྒྱབ་རྒྱུ་ད་བསྡོམས་འཇོན་རྒྱུ་འགྲོ་རྒྱུ་ཨ། དེ་ངས་དཔེ་མ་སྲིད་རིན་ཐང་ཆེན་པོ་འདྲ་ཅིག་ཚོར་སོང་། ཨ་ནི་ད་མཐའ་མའི་ཐག་ཆོད་དེ་ཨ་ནི་རྗེས་ལ་ད་ཁྱེད་རྣམ་པ་ཚོས་ག་རེ་ཟེར་དྲི་བ་དྲིས་ལན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངས་གང་ཐུབ་ཐུབ་དེ་ཞུ་ཆོག་ཐུགས་རྗེ་ཆེ། ལགས་སོ། ད་དེ་རིང་ང་ཚོ་གཏམ་བཤད་གནང་མཁན་གཉིས་པ་འདི་ཨ་ནི་ཏཱ་ལའི་བླ་མ་མཐོ་སློབ་ཀྱི་ཨ་ནི་འབུམ་རམས་པའི་སློབ་མ་འོད་ཟེར་སྐྱིད་ལགས། འོད་ཟེར་སྐྱིད་ལགས་ཀྱི་གཏམ་བཤད་ཀྱི་བརྗོད་གཞི་འདི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གསར་ཤོག་ཁག་གི་ཐོག་མའི་བྱུང་རིམ་སྐོར་ལ་ཡིན། འོད་ཟེར་སྐྱིད་ཁྱེད་རང་ལ་ཡང་སྐར་མ་20ཐམ་པ་ཡོད་ལ། འགོ་ཚུགས་རོགས་བྱེད། དུས་ཚོད་འགྲོ་གི་འདུག་ཨ་ནི་ཐོག་མ་དེ་ལ་སྐུ་ངོ་ལ་བརྩིས་པའི་ནི་མཁས་དབང་རྣམ་པ་དང་ཨ་ནི་སློབ་སྟོན་པ་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་ད་ད་ལྟ་ངེད་ཀྱི་དེ་བརྗོད་གཞི་དེ་ཡིན་པས་ན་ང་རང་གི་ད་ལྟ་དེ་འབུམ་རམས་པ་གི་དཔྱད་རྩོམ་དང་འབྲེལ་བ་ཡོད་རེད། ད་འདི་ནང་ལོགས་ནི་ས་བཅད་ལ་ར་ད་དུམ་བུ་གཅིག་ཡར་ལེན་བྱ་རྒྱུ་འགྲོ་རེད། ཨ་ནི་ དམིགས་བསལ་གྱི་ད་འདི་ནང་ལ་ད་ལྟ་གི་ངའི་འདི་ལ་དྲི་བརྗོད་དེ་ལ་ཡང་ཅིག་ག་ལ་ཞིབ་འཇུག་གི་ནུས་པ་ད་ཞེ་དྲག་ཐོན་ཡོད་མ་རེད་བསམ་གྱི་འདུག་ད་ལྟ་གཞི་ནས་རེད། དེ་འདྲ་ཡིན་དུས་སྐབས་སུ་ནི་ད་ཕྱོགས་སྒྲིག་འདྲ་བོ་ཅིག་རེད། ཨ་ནི་ཆེད་དུ་འདི་ད་ང་རང་གི་དཔྱད་རྩོམ་དང་ད་ལྟ་འབུམ་རམས་པའི་དཔྱད་རྩོམ་གྱི་བརྗོད་གཞི་དེ་དང་འབྲེལ་བ་ཡོད་རེད། ཨ་ནི་ད་སྤྱིར་བཏང་གི་ང་གི་འདི་བརྗོད་གཞི་འདི་བདམས་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་ཡིན་ལབ་ན། ད་དང་པོ་ནི་ང་རང་རྒྱ་གར་ནང་ལ་ཡར་ཡོང་དུས་ནི་ཅིག་སོ་སོ་དམིགས་ཡུལ་འདྲ་བོ་ཞིག་ད་སོ་སོ་བོད་ནས་ཡར་ཡོང་ནི་ཅིག་རེད། ཨ་ནི་རྒྱ་གར་ནས་འཚར་ལོངས་བྱུང་བྱེད་དུས་སྐབས་སུ་ཨ་ནི་ད་ང་ཚོས་ད་དབྱིན་ཇི་སྐད་ནས་ཞུས་ན་at least like ད་མཐའ་མའི་མ་ཆགས་ན་ཡང་ཅིག་བཙན་བྱོལ་ནང་གི་གནས་སྟངས་ཅིག་དང་བཙན་བྱོལ་ནང་གི་ཅིག་ཤེས་ཡོན་པ་དེ་ཚོ་གི་ནི་ད་ལོ་རྒྱུས་སུ་ད་ནི་ཅིག་ཤེས་ཡོན་པ་དེ་ཚོ་གི་གོ་གནས་ད་ག་རེ་ཡིན་པ་ཡིན་ན་དེ་འདྲའི་སྒང་ལ་ནི་སོ་སོ་གི་ཅིག་མ་འོངས་པ་སོ་སོ་གི་ད་སོ་སོ་གི་རྗེས་ཀྱི་ནི་ཅིག་གཞོན་པ་ཡིན་ན་རེད། ཨ་ནི་སོ་སོ་གི་ད་ང་རང་གི་འོག་ལ་ཡོད་པའི་ད་འོག་ལ་ལབ་ན་ཁ་ལོ་ད་སོ་སོ་གི་སོ་སོ་ལས་ཆུང་བ་ཡིན་པ་ཡིན་ན་རེད། ཨ་ནི་ཅིག་ན་གཞོན་དེ་ཚོ་ལ་ཨ་ནི་ད་བཙན་བྱོལ་ནང་གི་ཤེས་ཡོན་པ་དེ་ཚོ་གི་གོ་རྟོགས་རེད། བཙན་བྱོལ་གྱི་གནས་སྟངས། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་རེད། དེ་ཚོ་ཅིག་ཨ་ནི་ཅིག་ངོ་སྤྲོད་བྱས་ད་ཅིག་ད་དེ་འདྲའི་སྒང་ལ་གོ་རྟོགས་ཡོད་ཡ་དེ་ད་གལ་ཆེན་པོ་ཅིག་མཐོང་སོང་། ཨ་ནི་ཅིག་གནད་འགག་འདྲ་བོ་ཞིག་མཐོང་སོང་། དེ་འདྲ་ཡིན་དུས་སྐབས་སུ་ནི་ང་རང་ད་མཐོ་སློབ་ལ་ཡོང་ཨ་ནི་མ་སི་ཊར་སྐབས་སུ་ཡིན་པ་ཡིན་ན་ངས་བཙན་བྱོལ་ནང་གི་བོད་མི་རྩོམ་པ་པོའི་བརྩམས་ཆོས་ཀྱི་སྐོར་ལ་བྲིས་པ་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་ད་མ་སི་ཊར་སློབ་ཚན་འགྲོ་བསྡད་དུས་སྐབས་སུ་ནི་ང་ཚོ་དེང་རབས་རྩོམ་རིག་དེ་འགྲོ་དུས་སྐབས་སུ་ནི་ད་ལྟ་ང་ཚོ་ད་གསར་འགྱུར་རྩོམ་རིག་དེ་འགྲོ་གི་ར། བྱེད་དུས་ནི་ད་འདི་སྐབས་སུ་སྐབས་ཐོག་དེ་ལ་ང་རང་ད་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། དེ་ཡང་སྟོང་ཆ་འདྲ་བོ་ཞིག་མཐོང་སོང་། བཙན་བྱོལ་ནང་ལ་ཨ་ནི་ད་སྤྱིར་བཏང་གི་ཆ་བཞག་ན་ད་གསར་ཁང་རེད། ཨ་ནི་གསར་ཤོག་སྟོན་མཁན་རེད། མང་ཆེ་བ་གི་ནང་ལ་ད་ང་རང་ཚོ་སྤྱིར་བཏང་ང་རང་ཚོ་བཙན་བྱོལ་བོད་མི་དེ་དམིགས་བསལ་བ་ཅིག་ཆགས་ཀྱི་ཡོད་རེད། བཙན་བྱོལ་ཚང་མ་ནང་ནས་མ་འདྲ་བ་ཅིག་ན་གཞུང་ཡོད་པ་ད་སྲིད་སྐྱོང་ཡོད་པ་ཆ་ཚང་ཡོད། འདི་ནང་ནས་ཅིག་གསར་ཁང་དེ་ད་ཧ་ཅང་གི་མི་མང་དང་གཞུང་དང་ཨ་ནི་ཅིག་མི་མང་མི་མང་བར་ལ་ད་ཟམ་པ་འདྲ་བོ་ཅིག་འབྲེལ་གཏུག་པ་ཞིག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་སྐབས་སུ་ཅིག་ད་དྲང་བདེན་གྱི་སྡིངས་ཆ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་དུས་སྐབས་སུ་ཨ་ནི་དེ་ཡང་ཅིག་ང་རང་ཚོ་བོད་མི་བཙན་བྱོལ་བ་དེ་ཚོ་གི་ཨ་ནི་གསར་འགོད་ཀྱི་ད་རྩོམ་སྒྲིག་པ་ཡིན་པ་ཡིན་ན་ཆ་ཚང་ཅིག་སོ་སོ་གི་ད་གསར་འགོད་རིག་པ་གི་སློབ་སྦྱོང་དེ་སྦྱངས་མེད་པ་ཡིན་ན་ཡང་སོ་སོ་གི་ཤེས་ཚད་ཀྱི་ཐོག་ནས་ནི་ཅིག་ཡང་ད་ཚགས་ཤོག་ཚད་ལྡན་ཡིན་པ་ཡིན་ན་རེད། ཅིག་གནས་སྟངས་མང་པོ་ཞིག་ཡོང་གི་འདུག་སྐབས་སུ་འདི་སྒང་ལ་ཡང་ཅིག་རྒྱབ་ལྗོངས་དང་དེ་ཚོ་གི་འཕེལ་རིམ་དང་ནི་གནས་སྟངས་དང་ནི་ད་དེ་ཚོ་སྒང་ལ་ཅིག་རྒྱུས་མངའ་ཡོང་ཡ་ད་ཅིག་སྟོང་ཆ་ཅིག་མཐོང་སྟེ་བཙན་བྱོལ་ནང་ལ་དེ་འདྲའི་གི་ད་ཅིག་རྩོམ་ཤོག་མང་པོ་མཐོང་མ་སོང་། བྱེད་དུས་སྐབས་སུ་ནི་སྟོང་ཆ་འདི་གང་ཡང་གལ་ཆེན་པོ་འདྲ་བོ་ཞིག་ཚོར་བྱས་ནི་ང་བརྗོད་གཞི་འདི་བདམས་པ་ཡིན། ཨ་ནི་ད་ལྟ་འདི་ལ་སྤྲད་རྒྱུ་དེ་ན་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གསར་ཤོག་ཁག་གི་ཐོག་མའི་བྱུང་རིམ་ལ་དཔྱད་པ་ལབ་ཡ་དེ་ར། ཨ་ནི་བྱེད་དུས་ད་འདི་རེད། ཨ་ནི་འདི་ནང་ནས་ཡིན་པ་ཡིན་ན་ཨ་ནི་ད་དཔྱད་རྩོམ་འདི་ང་ད་ལྟ་འདི་ས་མཚམས་ཞུ་ར། ཨ་ནི་ས་མཚམས་འདི་གཅིག་པ་ཆགས་བསྡད་ཡོད་རེད། ད་ལྟ་1960་ནས་ང་སྤྱིར་བཏང་གི་ངེད་ཀྱི་ད་དཔྱད་རྩོམ་གྱི་ས་མཚམས་ཞུ་ར་འདི་59་ནས་འགོ་བཙུགས་ཡོད་རེད། 59་2000་བར་དུ་རེད། ཨ་ནི་འདི་ལ་ཡིན་ན་ངས་60་ནས་ཕྱིན་ནས་ནི་2020་བར་དུ་འདི་བྲིས་བཞག་ཡོད། ཨ་ནི་བྱེད་དུས་ད་དེའི་བར་ལ་ཚགས་ཤོག་50་50་ཡོད་ར། 50་50་ཁྱེད་རང་ད་ཚགས་ཤོག་རྐང་10་གི་ཐོག་ལ་ཨ་ནི་དེ་ཚོའི་གི་བྱུང་རིམ་དང་ད་གནས་བབ་ཞུ་ར། ཨ་འདི་མདོར་བསྡུས་ཤིག་ངོ་སྤྲོད་ཞུས་ན་བསམ་སོང་ར། ཨ་ནི་བྱེད་དུས་ད་འདི་ནང་ནས་ད་སྤྱིར་བཏང་བྱས་ན་ང་ཚོ་ད་བཙན་བྱོལ་ནང་ལ་ཚགས་ཤོག་བྱུང་དགོས་ཡ་གི་རྒྱུ་མཚན་གསར་འགྱུར་ཚགས་ཤོག་རེད། དེ་ཚོ་ཨ་ནི་ཐོག་མ་བྱུང་ཡ་གི་རྒྱུ་མཚན་རྒྱུ་རྐྱེན་ག་འདྲ་འདྲ་བོ་ཐུག་ཤག་ལབ་ཞུ་ར། བྱེད་དུས་ཨ་ནི་ད་རྒྱུ་མཚན་ད་མང་པོ་ཡོད་ར། ཨ་ནི་བྱེད་དུས་སྐབས་སུ་ད་ང་ཚོ་ད་བོད་རང་བཙན་ཤོར་ནས་ཕྱིན་ནས་ཨ་ནི་ད་1959་ནས་ཕྱིན་ད་ལོ་10་20་རིང་སྒང་ལ་ཨ་ནི་ང་ཚོ་བཙན་བྱོལ་ནང་ལ་ཡིན་པ་ཡིན་ན་རེད། ཅིག་ཤེས་ཡོན་གྱི་སྡིངས་ཆ་དང་དུས་དེབ་དང་ཚགས་ཤོག་དང་ད་ཚང་མ་དཀོན་པོ་རེད། ད་སྐབས་དེ་དུས་སྐབས་སུ་བོད་ནས་ཡ་ད་བོད་མི་སླེབས་ནས་དེ་ཚོ་ཡིན་པ་ཡིན་ན་ཨ་ནི་ཤེས་ཡོན་ད་ཞེ་དྲག་མེད་རྒྱུ་བྱས། ཨ་ནི་ཤེས་ཡོན་གྱི་གོ་སྐབས་ཞེ་དྲག་ཐོབ་མེད་ནི་ད་ཨ་ནི་རིགས་གནས་སྟངས་ཡིན་དུས་སྐབས་སུ་ཨ་ནི་དེ་ཏིས་ཅིག་དཀོན་པོ་འདྲ་ཆགས་བསྡད་འདུག་ཨ་ནི་ད་ཕྱིས་སུ་ཨ་ནི་ད་ལོ་བཅུ་ཕྲག་གི་རྗེས་དུ་ལ་ཨ་ནི་ཅིག་བོད་ནང་ནས་ཡིན་པ་ཡིན་ན་ཨ་ནི་བོད་མི་ཤེས་ཡོན་པ་མང་པོ་རྒྱ་གར་ལ་ཡང་འབྱོར། ཨ་ནི་འདི་འདྲ་ཕྱིན་ཡོང་དུས་སྐབས་སུ་ཨ་ནི་ད་ཁོང་ཚོ་ལ་ཤེས་ཡོན་གྱི་གོ་རྟོགས་མཐོན་པོ་བྱས། ཨ་ནི་བོད་ཡིག་གི་གནས་ཚུལ་ཡག་པོ་ཡོད་བྱེད་དུས་སྐབས་སུ་ཨ་ནི་ད་བཙན་བྱོལ་ནང་ལ་ཡིན་པ་ཡིན་ན་ད་དུས་དེབ་ལ་སོགས་པ་དང་ཨ་ནི་ཚགས་ཤོག་དང་དེ་ཚོ་ཨ་ནི་གྲངས་ཀ་གྲངས་འབོར་དེ་ཚོ་མང་རུ་མང་རུ་འགྲོ། ཨ་ནི་ཚགས་ཤོག་ཡིན་པ་ཡིན་ན་ཡང་སོ་སོ་སྒེར་པ་དང་གཞུང་པ་དང་གང་གི་ཐོག་ནས་ཨ་ནི་མང་པོ་བྱུང་ཡོང་དུས་སྐབས་སུ་ཨ་ནི། དེ་ཡང་ཁོང་ཚོ་གི་ད་ཆུང་གཙོ་བོ་གཅིག་རྒྱུ་མཚན་གཙོ་བོ་གཅིག་ག་རེ་འདུག་ལབ་ཡོད་ན། ད་ང་ཚོ་ཚགས་ཤོག་དེ་བཏོན་དགོས་རྒྱུ་མཚན་གཙོ་བོ་གཅིག་ད་ང་རང་ཚོ་བོད་མི་བོད་ཡིག་གཅིག་པོ་མ་ཤེས། བོད་ཡིག་གཅིག་པོ་མ་གཏོགས་ཤེས་ཀྱི་མེད་ནི་བོད་མི་དེ་ཚོ་གི་ཆེད་དུ་ད་ཕྱིའི་རྒྱལ་ཁབ་ཀྱི་གནས་སྟངས་ཡིན་ན་རེད། ཨ་ནི་སྤྱིར་བཏང་གི་ཤེས་ཡོན་གྱི་སྐོར་ཡིན་ན་རེད། དེ་ཚོ་ཨ་ནི་ཅིག་མཁོ་སྤྲོད་བྱེད་ཡ་དང་ད་ག་ནང་བཞིན་ཨ་ནི་ད་ང་རང་ཚོ་བོད་མི་ཁ་འཐོར་མང་པོ་ཡོད་རེད། དེ་ཚོ་ལ་ང་རང་ཚོ་ཨ་ནི་བོད་ཀྱི་གནས་སྟངས་དེ་ཚོ་ཨ་ནི་ཧ་གོ་བཅུག་ཐུབ་ཡ། ཨ་ནི་ད་ག་ནང་བཞིན་བོད་ནང་ལ་ཨ་ནི་ད་གསར་འགོད་རང་དབང་མེད་དུས་སྐབས་སུ་ཨ་ནི་གནས་ཚུལ་མང་པོ་ཅིག་ཧ་གོ་ཐུབ་ཡོད་མ་རེད། བྱེད་དུས་དེ་ཚོ་ཡང་ སུ་གསལ་ཁ་སྟོན་ཐུབ་ཡ་དང་ཨ་ནི་ཕྱི་ལོགས་ལ་ཁྱབ་སྤེལ་བྱེད་ཡ་དང་དེ་འདྲའི་གི་དམིགས་ཡུལ་ཅིག་ལ་བརྟེན་བྱས་ཨ་ནི་ད་གསར་ཁང་དེ་ཚོ་བཙུགས་ཤག་ར། ད་ཐོག་མ་བཙུགས་དགོས་རྒྱུ་རྐྱེན་ཤོད་ར། ཨ་ནི་ཚགས་ཤོག་དེ་ཚོ་ཡིན་མིན་ན་རེད་དེ་ཆེད་དུ་ར། ཨ་ནི་དེ་ནས་དེ་ཆེད་ར། ཨ་ནི་དེ་ནས་ད་ངེད་ཀྱི་འདི་ནང་ལོགས་ལ་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་དེ་ཆགས་ཡོད་རེད། འདི་ག་རེ་བྱས་ལབ་ན་སྤྱིར་བཏང་ང་1960་ནས་འགོ་བཙུགས་ཡོད་ར། ཨ་ནི་59་ད་བོད་རང་བཙན་ཤོར་ནས་བྱས་ནས་ཨ་ནི་འགོ་བཙུགས་ཡོད་རེད། ཡིན་པས་ནས་ཨ་ནི་གསར་འགྱུར་མེ་ལོང་དེ་ཨ་ནི་63་བར་དུ་བསྡད་ཀྱི་ཡོད་དུས་སྐབས་སུ་ཨ་ནི་དུས་ཚོད་དེ་ཏག་ཏག་རུ་ཆགས་འདུག་འོ་འདི་ནང་བླུགས་བཞག་ཡོད་རེད། ཨ་ནི་ད་སྤྱིར་བཏང་བྱས་ན་ད་གསར་འགྱུར་མེ་ལོང་དེ་ཐོག་མ་རེད་ལབ་ཀྱི་ཡོད་ར། ཡང་ཞིབ་འཇུག་གི་ངོ་བོ་ཐོག་ནས་བྱས་ན་ལ་དྭགས་ཨག་པར་དེ་ཐོག་མ་རེད་ལབ་ནས་ཞུ་གི་འདུག་ལ་དྭགས་ཨག་པར་དེ་ཡིན་པས་ན་ཡང་བོད་ཡིག་གི་སྐད་ཡིག་གི་ཐོག་ལ་ཡོད་པ་བྱས་ཡིན་ན་དེ་ལ་དྭགས་ཨག་པར་དེ་ད་སྟོན་དགོས་ཡ་རྒྱུ་རྐྱེན་གཙོ་བོ་ཤོར་དེ་བོད་པ་གི་རིག་གཞུང་གོང་མཐོར་བཏང་ཡ་ཆེད་དུ་ད་ཅིག་བོད་མི་དེ་ཚོ་ལ་གོ་རྟོགས་ཡོང་ཡ་ཆེད་དུ་ཨ་ནི་ད་བོད་པ་གི་ཆོས་དང་རིག་གཞུང་ཁྱབ་སྤེལ་བྱས་ཏེ་ཨ་འདྲས་ཀྱི་ཆེད་དུ་མ་ཡིན་པ་བྱས་ཨ་ནི་ཁོ་རང་ཚོ་ནི་ཡེ་ཤུ་ཆོས་ལུགས་དེ་མ་བོད་ཡིག་ནང་ལ་མ་བསྒྱུར་བྱས་ཨ་ནི་དེ་ཅིག་ཕ་མཁོ་སྤྲོད་བྱས་ད་ལ་དྭགས་པ་དེ་ཚོ་དང་ཨ་ནི་དེ་ཚོ་ལ་ཨ་ནི་འདི་བྱས་ཀྱི་ཆེད་དུ་བཙུགས་པ་ཞིག་རེད། དེ་ན་བོད་ཡིག་གི་སྐད་ཡིག་ཐོག་ལ་ཡོད་པ་བྱས་ར། ཨ་ནི་བྱེད་དུས་སྐབས་སུ་ད་ལོ་རྒྱུས་ཀྱི་ཐོག་ནས་རེད་ཞིབ་འཇུག་གི་ཐོག་ནས་བཤད་པས་ན་ཨ་ནི་ལ་དྭགས་ཨག་པར་དེ་ཐོག་མ་དང་པོ་ཆགས་ཀྱི་འདུག་ར། ཨ་ནི་གཉིས་པ་དེ་ད་ལྟ་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་བྱས་ར། ཨ་ནི་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་དེ་ཡིན་པས་ན་ད་མཐར་ཕྱིན་དཔའ་བོ་གིས་བཙུགས་གནང་རྒྱུ་ར། ཨ་ནི་དེ་1925་ནས་ཕྱིན་ནས་ནི་1963་བར་དུ་བྱས། ཨ་ནི་ད་སྐབས་ཐོག་དེ་གི་ནི་གསར་འགྱུར་ད་མི་ལོ་35་ཙམ་གྱི་གསར་འགྱུར་རྒྱུན་རིང་ཤོས་ཅིག་ཡིན་པ་བྱས་ར། ཨ་ནི་ད་དེའི་ནང་ལོགས་ལ་ཡིན་པས་ནས་ད་གསར་འགྱུར་གྱི་ནང་དོན་གཙོ་བོ་འགྲོ་དེ་ནི་ཅིག་ཀ་བློན་སྦུག་གནས་ཚུལ་དང་ཨ་ནི་ཚོང་ལས་ཀྱི་གནས་ཚུལ་ད་ད་ལྟ་འདི་ནང་ལ་འདི་ཞུ་ཡོད་རེད་ག་རེ། འདི་ཡིན་པས་ན་འདི། འདི་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་གི་ཚགས་ཤོག་དང་པོ་འདི་རེད། ཨ་ནི་དང་པོ་འདི་གི་དང་ཤོས་འདི་ལ་ད་ལྟ་འདི་མཐར་ཕྱིན་དཔའ་བོ་ལགས་ཁོ་རང་གིས་ཨ་ནི་ད་ང་ཚོ་རྩོམ་སྒྲིག་པ་གི་དཔྱད་བརྗོད་ལས་ད་འོ་འདི་འདི་ནང་གསུངས་ཡོད། ད་རྩོམ་དགོས་ཀྱི་རྒྱུ་རྐྱེན་གཙོ་བོ་ག་རེ་བྱས་ནི་རེད། ཚགས་ཤོག་འདི་སྟོན་དགོས་ཤོད་ར། ཨ་ནི་ད་ག་ནང་བཞིན་ཨ་ནི་ད་ཚོང་པ་དེ་ཚོ་ཡིན་ན་ཨ་ནི་ཚོང་ལས་དང་འབྲེལ་བ་ཡོད་རྒྱུ་བྱས། ཨ་ནི་བླ་མ་དེ་ཚོ་ཡིན་ན་ཆོས་དང་འབྲེལ་བ་ཡོད་རྒྱུ་གི་ཆབ་སྲིད་པ་དེ་ཚོ་ཡིན་ན་ཡང་རྒྱལ་ཁབ་དང་ལུང་པ་དང་དེ་འདྲས་ཀྱི་ནི་ད་དམག་འཁྲུག་དང་ག་རེ་གི་སྐོར་ལ་ཡིན་ན་གོ་རྟོགས་དེ་འདྲས་སྤེལ་ཡས་ཀྱི་ཆེད་དུ་ནི་ང་རང་ཚོ་བོད་རང་ལ་ཡང་དེ་འདྲས་ཀྱི་ནི་ད་ཚགས་ཤོག་ཅིག་བྱུང་ན་དཔེ་ཡག་པོ་ཡོད་ས་རེད་ལབ་ནས་ནི་ཁོ་རང་ལ་སྐུལ་མ་བཏང་ནས་དེ་འདྲས་བྱུང་འདུག་བྱེད་དུས་ནི་ད་ཁོ་རང་གིས་འོ་དེ་དེ་གཞི་བཟུང་བྱས་ནས་ནི་ཁོ་རང་གིས་ད་འདི་བྱེད་རྒྱུ་ཞིག་རེད། ག་རེ་ཚགས་ཤོག་འདི་བཙུགས་གནང་རྒྱུ་ཞིག་རེད་ཤག་ཨ་ནི་ཚགས་ཤོག་འདི་ཡིན་མིན་ད་ཁྱབ་སྤེལ་མང་པོ་འགྲོ་ར། ཨ་ནི་ཁྱབ་སྤེལ་མང་པོ་འགྲོ་དགོས་ཡ་རྒྱུ་རྐྱེན་གཙོ་བོ་གཅིག་ད་སྐབས་དེ་དུས་དགའ་ལྡན་ཕོ་བྲང་དང་འབྲེལ་བ་ཡོད་པ་བྱས། ཨ་ནི་གོང་ས་སྐུ་ཕྲེང་13་དང་དེ་ཚོ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་པ་བྱས། ཨ་ནི་བྱེད་དུས་སྐབས་སུ་ཨ་ནི་རྒྱུན་རིང་པོ་སྐྱོང་ཐུབ་ཡ་ད་དེ་ད་ཁྱབ་སྤེལ་ཤུགས་ཆེན་པོ་ཕྱིན་ཤག་ར། དེ་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་འདི་བྱས་ར། ཨ་ནི་འོ་འདིར་ད་ཚོང་ལས་གནས་ཚུལ་དང་འབྲེལ་བ་ཡོད་པ་དེ་ཙམ་མ་ཟད་ནི་ཚགས་ཤོག་འདི་ནང་ལོགས་ལ་ད་ལྟ་དགེ་འདུན་ཆོས་འཕེལ་གྱི་རྩོམ་ཤོག་དང་དེ་འདྲ་མང་པོ་བྲིས་འདུག་ད་འདི་ནང་ལོགས་ལ་ཡང་འདི་ཞིག་འདུག་ག་རེ། ཨ་མདོ་བླ་མ་ལབ་ནས་ཅིག་འདུག་འདི་དགེ་འདུན་ཆོས་འཕེལ་ཡིན་མིན་ཧ་གོ་མ་སོང་ར། ཨ་ནི་ཁ་སང་བཀའ་འདྲི་ཞུས་ཡོད་ནི་ང་ཚོ་སུ་པར་ཝའི་ཛར་ཚོ་སྐད་ཆ་དྲིས་བྱེད་དུས་འོ་སེ་རེད་ལབ་ཡོད་དུས་སྐབས་དེ་དུས་ཨ་ནི་ཨ་མདོ་བླ་མ་ད་རྩོམ་ཡག་པོ་ཡོད་ནི་རྩོམ་པ་པོ་དེ་འདྲ་དགེ་འདུན་ཆོས་འཕེལ་མ་གཏོགས་ཡོད་མ་རེད། ཨ་ནི་དེ་རེད་ལབ་ཀྱི་འདུག་ར། ཡང་དེ་མ་རེད་ལབ་ནས་འདུག་བྱེད་དུས་འོ་དེ་ཡིན་མིན་ཧ་གོ་མ་སོང་ར། འདི་ན་ཆོས་འཕེལ་ལབ་ནས་བྲིས་རྒྱུ་དེ་ཡིན་པས་ན་ད་དགེ་འདུན་ཆོས་འཕེལ་ཡིན་པ་ཐག་ཆོད་འགྲོ་རེད་ད། འོ་འདི་རེད། ཨ་ནི་ད་དེ་ད་ལྟ་མཐོ་འབྲིང་འགྲོ་ཡིན་ན་255་བྱས་ར། ཨ་ནི་ལོ་30་རང་གི་ཚགས་ཤོག་ཅིག་བྱས་ར། ཨ་ནི་དེ་གསར་འགྱུར་མེ་ལོང་ར། དེ་གསར་འགྱུར་མེ་ལོང་དོན་ཐེངས་གཉིས་པ་དེ་རེད། དེ་ནི་བོད་མི་རང་དབང་། ད་ང་ཚོ་བཙན་བྱོལ་ནང་ལོགས་ཡིན་ན་ཚགས་ཤོག་བཙན་བྱོལ་ནང་ལོགས་ལ་ང་ཚོ་བོད་རང་བཙན་ཤོར་ནས་ཅིག་ད་གོང་ས་མཆོག་ཡ་གྲོས་མོལ་ལ་ཕེབས། བོད་མི་དེ་ཚོ་རྒྱ་གར་ལ་ཡ་འབྱོར་ཚར་བའི་རྗེས་ལ་ཨ་ནི་ཚགས་ཤོག་ཐོག་མ་དང་པོ་ཤོར་ར། འོ་དེ་བོད་མི་རང་དབང་ཚགས་ཤོག་ཆགས་ཀྱི་འདུག་ཨ་ནི་བོད་མི་རང་དབང་ཚགས་ཤོག་དེ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་ད་འགོ་ཁྲིད་ནས་ཨ་ནི་ཀ་བློན་སྦུག་ལ་བཙུགས་བཞག་རྒྱུ་གི་ཨེ་འདྲ་གི་ཚགས་ཤོག་ཅིག་ཆགས་ཀྱི་འདུག་ད་དེ་ཡིན་ན་བརྒྱུད་རིམ་མང་པོ་འདུག་ད་ལྟ་ཡིན་ན་འབྲེལ་སྒྲ་ལས་ཁུངས་ཆགས་བསྡད་འདུག་བྱེད་དུས་སྐབས་སུ་ནི་བརྒྱུད་རིམ་གྱི་རྣམ་པའི་ཆ་ནས་བཤད་ན་བརྒྱུད་རིམ་དཔེ་རྒྱུན་རིང་པོ་རེད་ཤག་ཨ་ནི་དེ་བར་དུ་ལ་ཡང་སྟོན་མ་ཐུབ་དེ་འདྲ་ཡང་ལོ་གཅིག་གཉིས་སྟོན་མ་ཐུབ་གནས་སྟངས་དེ་འདྲ་བྱུང་། དེ་ནས་ཡང་ཡར་བསྐྱར་གསོ་བྱས་ཡང་བསྐྱར་སྒོ་ནས་སྟོན་ཡ་ད་དེ་འདྲ། ད་དེ་ནང་དེ་གཞུང་འབྲེལ་གྱི་ཚགས་པར་ཅིག་ཡིན་དུས་སྐབས་སུ་ནང་དོན་གཙོ་བོ་དེ་ནི་གོང་ས་མཆོག་གི་མཛད་རྣམ། གོང་ས་མཆོག་ཕྱོགས་མཐའ་ཁག་ལ་ཕེབས་པ་དང་བཀའ་སློབ་གནང་བ་དང་བརྟན་བཞུགས་ཕུལ་བ་དང་དེ་འདྲའི་གི་མཛད་རྣམ་བྱས། ཨ་ནི་དེ་གི་དེ་ནང་བཞིན་ཨ་ནི་རྒྱལ་ཁབ་གཞན་དག་གི་གནས་སྟངས་དེ་ཚོ་ཡང་ང་ཚོ་ཧ་གོ་ཡ་གལ་ཆེན་པོ་ཡིན་དུས་རྒྱལ་ཁབ་གཞན་དག་གི་གནས་སྟངས། ཨ་ནི་སྤྱིར་བཏང་གི་ཤེས་བྱ། ཨ་ནི་ཅིག་གི་ད་དེ་ཚོ་བརྗོད་གཞི་རྣམ་པ་སྣ་ཚོགས་སྒང་ལ་བཀོད་གནང་གི་འདུག་ར། ཨ་ནི་དེ་ཡིན་ན་བོད་མི་རང་དབང་ཚགས་ཤོག་དང་པོ་དེ་རེད། ད་དང་པོ་དེ་མདུན་ཤོག་ནང་ལ་གོང་ས་མཆོག་གི་ཞབས་བརྟན་བཀོད་གནང་འདུག་རྒྱལ་བའི་ཞབས་བརྟན། རྒྱལ་བའི་ཞབས་བརྟན་བཀོད་གནང་ར། ཨ་ནི་འོ་འདི་རེད། བོད་མི་རང་དབང་ཚགས་ཤོག་དང་པོ་དེ་རེད་ར། ཨ་ནི་དེ་རྗེས་ལ་སྒང་ཏོག་འབྲས་ལྗོངས་ཀྱི་ཤ་མ་ཏ་དེ། ཨ་ནི་འདི་ཡིན་པས་ན་ད་ལྟ་འདི་རེད་དོ། ག་རེ་ཟ། སྒང་ཏོག་ནས་བཏོན་གནང་རྒྱུ་བྱས། ཨ་ནི་སྒང་ཏོག་འབྲས་ལྗོངས་ཀྱི་ཤ་མ་ཏ་དེ། དེའི་ནང་དོན་འདི་ནང་ལོགས་ལ་ཡིན་ན་ཡང་ཅིག་ད་ཆ་ཚང་དང་པོ་དབྱིན་ཇི་ཐོག་ལ་ཡོད་པ་བྱས། ཨ་ནི་དེ་ནས་ཡང་ནེ་པཱལ་སྐད་ཡིག་དེ་འདྲའི་ནང་ལ་ཡོད་འདི་ག་རེ་ཟ། དབྱིན་ཇི་ཐོག་ལ་ཡོད་པ་བྱས། ཨ་ནི་ནེ་པ་ལི་དང་བོད་ཡིག་གི་ནང་ལ་ཡོད་པའི་གི་ནི་ཚགས་ཤོག་ཅིག་རེད་དོ། བྱེད་དུས་དེ་ཡིན་པས་ན་ཨ་ནི་2001་བར་དུ་བསྡད་ཤག་ར། ནི་དེ་ད་ལྟ་འབྲས་ལྗོངས་ཤར་མར་དག་གི་ཚགས་ཤོག་དེ་རེད། པར་རྒྱག་ནས་ཚེ་དབང་ལགས་ལ་ནི་ད་རྩོམ་སྒྲིག་པ་མཐའ་མ་ཞིག་ད་འོ་དེ་ཁོ་རང་གིས་པར་རྒྱག་གནང་རྒྱུ་རེད་ལ། འོ་འདི་རེད། ཨ་ནི་འདི་ཤེས་བྱ་དུས་དེབ་རེད་ར། ཨ་ནི་ཤེས་བྱ་དུས་དེབ་འདི་ཨ་ནི་དང་པོ་རྩོམ་སྒྲིག་གནང་མཁན་དེ་བཀའ་བློན་ཁྲི་ཐོག་བསྟན་འཛིན་དགེ་བཤེས་བྱས། དེ་ནས་བཀའ་བློན་ཁྲི་ཟུར་རྫས་ཆུ་ཚང་བསོད་ནམས་སྟོབས་རྒྱལ་བྱས་ར། ཨ་ནི་ད་ག་ནང་བཞིན་བཀའ་བློན་ཁྲི་ཐོག་བསྟན་འཛིན་རྣམ་རྒྱལ་ཁོང་ཚོ་གསུམ་གྱིས་ཨ་ནི་ད་མིང་གི་ཐོག་ནས་ཨ་ནི་ཤེས་ཡོན་གོང་མཐོར་བཏང་ཡག་གི་ཆེད་དུ་བཙུགས་བཞག་རྒྱུ་ཚགས་ཤོག་ཅིག་རེད་ཤག་ར། དང་པོ་དེབ་གཟུགས་ཀྱི་རྣམ་པ་ལ་ཡོད་པ་བྱས། ཨ་ནི་སྤྱིར་བཏང་གི་ད་ཤེས་བྱ་དུས་དེབ་ཅིག་རེད་ཟེར་ར། ཡིན་པས་ན་རྣམ་པའི་ཆ་ནས་ཨ་ནི་གསར་འགྱུར་གྱི་རྣམ་པ་དེ་འདྲ་མང་པོ་བཀོད་བཞག་ཟེར། ནང་དོན་དང་རྩོམ་ཐབས་ཀྱི་ཆ་ནས་ཡང་བོད་དང་བོད་མིའི་སྐོར། ད་ག་ནང་བཞིན་གོང་ས་མཆོག་གི་མཛད་འཕྲིན། ཨ་ནི་བོད་གཞུང་གི་གནས་ཚུལ། ཡ་མཚན་དངོས་བྱུང་། འཛམ་གླིང་གསར་འགྱུར། ཨ་ནི་ད་ཆོས་ཕྱོགས་ཀྱི་གསར་འགྱུར། ཨ་ནི་གལ་ཆེའི་ཤེས་ཡོན་གསལ་བསྒྲགས། ད་དེ་འདྲའི་མང་པོ་ཅིག་བཀོད་གནང་ཤག་དེ་འདྲའི་འདུག་གོ་སུ་ནང་དོན་གྱི་ཆ་ནས་གསར་འགྱུར་གྱི་ནང་དོན་རེད་ཤག་ཟེར། དེ་དབྱིབས་ཀྱི་ཆ་ནས་དེ་བྱས་པས་ན་ཡང་དུས་དེབ་ཀྱི་རྣམ་པ་དང་དེབ་གཟུགས་ཀྱི་རྣམ་པ་ཅིག་ལ་བཀོད་གནང་ཤག་ཟེར་ར། ཨ་ནི་དེ་ཤེས་བྱ་དུས་དེབ་རེད། ཤེས་བྱ་དུས་དེབ་དང་པོ་དེ་དཀར་ཆག་རེད་ར། གསར་འགོད་གླེང་བརྗོད་རེད། ཨ་ནི་འདི་དུས་བབ་རེད། བོད་ཀྱི་དུས་བབ་ད་ལྟ་ཡོད་བཞིན་པ་དེ་ར། བོད་ཀྱི་དུས་བབ་རེད། ཨ་ནི་བོད་ཀྱི་དུས་བབ་ཡིན་ན་1996་ལ་བཙུགས་གནང་བ་བྱས། ཨ་ནི་དེ་ཡིན་པས་ན་ཡང་དང་པོ་བདུན་རེའི་ཚགས་ཤོག་ཅིག་ད་འགྱུར་བ་མང་པོ་ཞིག་འགྲོ་ད། ཨ་ནི་དེ་ནས་ཉི་མ་10་གི་ཚགས་ཤོག་དེ་ནས་ཟླ་ཤས་ཚགས་ཤོག་ད་ད་ལྟ་ཡིན་ན་མུ་མཐུད་ནས་ཟླ་ཤས་ཚགས་ཤོག་འགྲོ་གི་ད། ཆེད་དུ་འདི་དུས་བབ་ཀྱི་ཚགས་ཤོག་རེད། དེ་རེད་ར། ཨ་ནི་ད་ལྟ་བར་དུ་འདོན་ཐེངས་961་འདོན་ཐུབ་བཞག་ཟེར་ར། འདི་དུས་བབ་ཀྱི་ཚགས་ཤོག་ཐོག་མ་དང་པོ་དེ་རེད། ཨ་ནི་འདི་ནི་དེ་བོད་ཆོལ་ཁ་གསུམ་གྱི་ཚགས་ཤོག་བོད་ཆོལ་ཁ་གསུམ་གྱི་ཚགས་ཤོག་དེ་ཡིན་པས་ན་ཨ་ནི་1997་གྱི་ཟླ་བ་དང་པོ། ད་གི་ཚགས་ཤོག་དེ་ཚོ་མང་ཆེ་བ་བཏོན་ཡག་གི་དུས་ཚོད་ཤོད་ར། བཏོན་ཡག་གི་དུས་ཚོད་དེ་ཡང་མིན་ན་དམངས་གཙོ་དུས་ཆེན་བྱས། ཨ་ནི་ཡང་མིན་ན་གོང་ས་མཆོག་གི་འཁྲུངས་སྐར། ཨ་ནི་དེ་མིན་པས་ན་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཡག་གི་དུས་ཆེན། ཨ་འདྲི་ད་དུས་ཆེན་ལ་སྟབས་བསྟུན་ནས་བཏོན་བཞག་རྒྱུ་རེད། ཆ་ཚང་ཅིག་བཏོན་ཡག་གི་དུས་ཚོད་ཤོད་ར། འོ་འདི། འོ་འདི་རེད། ཨ་ནི་བོད་ཆོལ་ཁ་གསུམ་གྱི་ཚགས་ཤོག་དང་པོ་འདི་རེད་ར། འདི་དང་པོ་འདི་བཏོན་ཤོག་ཨ་ནི་འདི་ནི་ནོར་སྡེ། ད་ལྟ་ནོར་གླིང་ག་ཅིག་ནོར་སྡེ་ཚགས་ཤོག་ཨ་ནི་ནོར་སྡེ་ཚགས་ཤོག་འདི་ཡང་1997་ཟླ་བ་7་པའི་ནང་ལ་ཐོག་མ་རྡ་རམ་ས་ནོར་གླིང་ག་ལ་བཏོན་པ་བྱས་ར། ཨ་ནི་ཐོག་མ་དེ་ལ་ཟླ་རེ་གི་ཚགས་ཤོག་བྱས། ཨ་ནི་1997་ལོ་ལ་ཚགས་ཤོག་དེ་འདོན་ཐེངས་དྲུག་བྱུང་འདུག་ཟེར་ར། ཨ་ནི་97་ནས་བྱས་ནས་2023་བར་ལ་ལོ་26་གི་རིང་ལ་ཨ་ནི་ལོ་རེ་ལ་12་12་བཏོན་ནས་ཨ་ནི་ད་བར་ཚགས་ཤོག་322་ཐོན་བཞག་ཟེར་ར། ཨ་ནི་ནོར་སྡེ་ཚགས་ཤོག་དེ་མིང་ལ་ཡང་ཟླ་རེའི་སྐད་འཕྲིན་ལབ་ནས་ཡང་ཁོ་རང་ཚོ་ལབ་ཀྱི་འདུག་ཟེར། ནོར་སྡེ་ཚགས་ཤོག་དེ་གི་མིང་ལ། དེ་ཡང་ཟླ་བ་རེ་རེ་རེ་བཏོན་གྱི་ཡོད་ཙང་ད་འདི་ལ་ཡང་འགྱུར་ལྡོག་མང་པོ་ཞིག་བྱས། ཨ་ནི་འདི་ནང་ལོགས་ནང་དོན་གྱི་ཆ་ནས་བཤད་ན་ཨ་ནི་བོད་ནང་གི་དགོན་སྡེ་ངོ་སྤྲོད་དང་བོད་ནང་གི་ཆོས་ལུགས་ག་རེ་ཟ་ཆོས་ལུགས་ངོ་སྤྲོད་དང་ཨ་ནི་ད་ག་ནང་བཞིན་ད་བོད་མི་དེ་ཚོའི་གནས་སྟངས་ཀྱི་སྐོར་ལ་བྱས། ཨ་ནི་གོང་ས་མཆོག་གི་མཛད་རྣམ་བཀའ་སློབ་དེ་འདྲས་རེད་བཞག་ཟེར་ར། མང་ཆེ་བ་ཞིག་བོད་ནང་གི་རི་ཆུ་ངོ་སྤྲོད་དེ་འདྲས་དང་ཨ་ནི་གནས་གལ་ཆེན་པོ་དེ་འདྲས་ངོ་སྤྲོད་བྱས། ཨ་འདྲས་འགྲོ་གི་རྣམ་པ་ཅིག་རེད་ཤག་ད་རྣམ་པའི་ཆ་ནས་བཤད་ན་ཨ་ནི་འདི་ནོར་སྡེ་རྙིང་པ་དེ་རེད། སྔོན་མ་གི་ནོར་སྡེ་དེ་རེད། དེ་གཞན་པ་དེ་ཚོན་མདོག་ཡོད་རྒྱུ་དེ་འདི་དེང་སང་ཡོད་བཞིན་པའི་ནོར་སྡེ་དེ་རེད། འོ་འདི་ར། ཨ་ནི་འདི་རྩོམ་རིག་སྐད་འཕྲིན་ཀིརྟི་གྲྭ་ཚང་གི་ད་ལྟ་ཚགས་ཤོག་འདི་རེད། དེ་ཡིན་པས་ན་ཨ་ནི་ཁོ་རང་ཚོ་ཀིརྟི་གྲྭ་ཚང་རང་གི་ནང་ལོགས་ལ་ཨ་ནི་ཤེས་ཡོན་གྱི་སྡིངས་ཆ་དང་རྩོམ་འཕྲོད་ས་ཅིག་གི་ཆེད་དུ་དམིགས་བཞག་རྒྱུ་ཚགས་ཤོག་ཅིག་རེད་ཤག་ར། ཨ་ནི་ཁོ་རང་ཚོ་གྲྭ་ཚང་རང་གི་ནང་ལོགས་ལ་ཨ་ནི་བཏོན་ཡ་མ་གཏོགས་ཨ་ནི་ཕྱི་ལོགས་ལ་ཕྱིར་ཁྱབ་ཀྱི་མི་འདུག་བྱེད་དུས་འདི་རྩོམ་རིག་སྐད་འཕྲིན་འདི་རེད། ཨ་ནི་འོ་འདི་རྩོམ་རིག་སྐད་འཕྲིན་གྱི་འདི་བཏོན་ཤོག་བྱས་ར། ཨ་ནི་འདི་སྤྱི་ཚོགས་མེ་ལོང་། བོན་རྩོམ་པ་པོ་གི་བཏོན་བཞག་རྒྱུ་སྤྱི་ཚོགས་མེ་ལོང་། ཨ་ནི་སྤྱི་ཚོགས་མེ་ལོང་ཡིན་པས་ན་ཨ་ནི་བརྩོན་ལེན་བྱེད་བཞིན་འདི་གཙོ་བོ་ཨ་ནི་འདི་སྤྱི་ཚོགས་མེ་ལོང་འདི་2000་ལོ་ལ་བཏོན་གནང་ཤག་ཟླ་བ་3་པའི་ནང་ལ་ཐོག་མར་འགོ་བཙུགས་བཞག་ཟེར། ཨ་ནི་ད་བར་ལོ་23་འགྲོ་དུས་ད་ལྟ་ཡིན་པས་ན་འདི་ཚགས་ཤོག་དེ་མེད་པ་ར། བྱེད་དུས་ཨ་ནི་ཚགས་ཤོག་འདིའི་ནང་དོན་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་ད་ག་ནང་བཞིན་མཛད་འཕྲིན་ཁག་ཨ་ནི་བཙན་བྱོལ་བོད་གཞུང་དང་དམངས་གཙོའི་འཕེལ་རིམ་སྐོར། ཨ་ནི་གྲགས་ཅན་མི་སྣ་ངོ་སྤྲོད། ཨ་ནི་རྩོམ་པ་པོ་གྲགས་ཅན་ངོ་སྤྲོད། ཨ་ནི་རྒྱུན་ཤེས་ཀྱི་སྐོར། ད་ག་ནང་བཞིན་གཞོན་ནུ་ཕོ་མོ་བརྩེ་དུང་གི་སྐོར་ལ་སོགས་པ་བཅར་འདྲི་གི་ལེ་ཚན་དང་ད་དེ་འདྲའི་གི་ཨ་ནི་གཞན་ཡང་རྒྱུན་ཤེས་མང་པོ་ཅིག་སྐོར་ལ་བྲིས་བཞག་ཨ་ནི་རྩོམ་ལུས་འདྲ་མི་འདྲ་གི་ཐོག་ལ་ཨ་ནི་སྤྱི་ཚོགས་ཀྱི་སྣང་བརྙན་དེ་ཚོ་མཐོང་ཐུབ་ཡག་གི་རྩོམ་གྱི་སྐོར་དེ་འདྲའི་གི་མང་པོ་ཞིག་བྲིས་བཞག་ཟེར། ཨ་ནི་སྤྱི་ཚོགས་ཀྱི་འཕོ་འགྱུར་དང་འགྱུར་ལྡོག་རེ་རེ་ཁྲོད་ཀྱི་ཨ་ནི་གསར་འགྱུར་དེ་ལ་ཡང་ད་འགྱུར་བ་མང་པོ་ཞིག་འགྲོ་ཡོད་དུས་འདུག་ཟེར་རྒྱུ་རེད་ཟེར། འདི་སྤྱི་ཚོགས་མེ་ལོང་རེད། སྤྱི་ཚོགས་མེ་ལོང་དང་པོ་དེ་རེད་ར། ད་ལྟ་ཡིན་ན་ཨ་མྱེས་རྨ་ཆེན་གྱི་དེ་ནང་ལ་འདུག་ཨ། བྱེད་དུས་འདི་སྤྱི་ཚོགས་མེ་ལོང་བྱས་ར། འདི་བོད་ཀྱི་བང་ཆེན་རེད། བོད་ཀྱི་བང་ཆེན་ད་ལྟ་ཡོད་བཞིན་པ་བོད་ཀྱི་བང་ཆེན་ར། བོད་ཀྱི་བང་ཆེན་འདི་2003་ལ་འགོ་བཙུགས་བྱས་ར། 2003་གྱི་ནང་ལ་ཐོག་མ་དེ་ལ་ཟླ་ཤེལ་ཚགས་པར་བྱས། ཨ་ནི་ད་ད་ལྟ་ཡིན་པས་ན་བོད་ཀྱི་བང་ཆེན་དང་བོད་ཀྱི་དུས་བབ་ཡིན་ན་ད་ལྟ་ཡིན་པས་ན་ཡོད་ར། ད་སྔོན་མ་ཡིན་ན་ཁོ་གཉིས་གཉིས་ཆ་ཚགས་ཤོག་གི་རྣམ་པ་བྱས། ད་ལྟ་ཡིན་ན་ཁོ་གཉིས་གཉིས་ཆ་བརྙན་གྱི་བར་ན་མཐོང་ཡ་ཡོད་རྒྱུ་ད་ཨ་ནི་སྤྱི་ཚོགས་དྲ་ལམ་ཚང་མ་ནས་མཐོང་ཐུབ་ཡ་ཡོད་རྒྱུ། ད་དེ་ཚོ་ཡང་ཡར་རྒྱས་ཀྱི་རྣམ་པ་ཅིག་ར། འོ་ཆེད་དུ་འོ་འདི་བོད་ཀྱི་བང་ཆེན་རེད་ར། དེ་ནས་ད་མགྱོགས་པོ་མགྱོགས་པོ་འདི་བང་ཆེན་དང་པོ་འདི་རེད། དེ་ནས་བཙན་བྱོལ་ན་གཞོན་ཚགས་པར། བཙན་བྱོལ་ན་གཞོན་ཚགས་པར་འདི་ད་འདི་ཆ་ཚང་མ་ལོ་མ་གོ་ཆེ་ར། 2006་ལ་འགོ་བཙུགས་གནང་འདུག་ཨ་ནི་ཆེད་དུ་དེ་བརྒྱུད་རིམ་དེ་ཡང་ནང་དོན་དེ་ཡིན་པས་ན་ཡང་ཅིག་བརྗོད་གཞི་འདྲ་མི་འདྲ་གི་ཐོག་ལ་ནང་དོན་ཡོད་པ་བྱས། འདི་ནང་ལ་དམིགས་བསལ་གྱི་ཅིག་ཡ་མཚན་གྱི་གསར་འགྱུར་དེ་འདྲ་ཡོད། ཅིག་ཁྱད་མཚར་པོ་དེ་འདྲ་བྱུང་རྒྱུ་དེ་འདྲ། ད་ཁ་ཤས་ལ་ཕྲུ་གུ་ངོ་ཤེས་བྱས་པ་སྐད་ཆ་ལ་ཡ་འགྲོ་ད་ཕྲུ་གུ་12་སྐད་ཆ་ལ་རིན་སན་ཆོས་འཇོག་སོང་ལི་ད་བ་དེ་འདྲའི་གི་གནས་སྟངས་དེ་འདྲ་འདྲ་མི་འདྲ་བཀོད་གནང་ཤག་ཟེར་ར། ཨ་ནི་མཚར་གཏམ་འགྲོ་ད་དེ་འདྲའི་མང་པོ་བྱས། ཨ་ནི་སྒྲུང་ཡང་ཐུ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 ང་དེ་འདྲ་ད་སྒྲུང་ཐུང་ཐུང་ཐུང་དེ་འདྲ་བཤད་ཤར་འཕྲོ་བཞག་ཨ་ནི་ཡང་རྗེས་མ་ཚགས་ཤོག་དེ་ནང་ལ་ཡོང་ང་ཡོད་རྒྱུ་འགྲོ། དེ་འདྲ་བྱེད་དུས་སྐབས་སུ་ཡང་ཚགས་ཤོག་དེ་ལ་ཡང་ངང་སྒུག་བྱས་ནས་མང་པོ་ད་སྒྲུང་དེ་ཡག་པོ་ཡོད་ན་ཡང་རྗེས་མ་ཚགས་ཤོག་དེ་ལ་ཡང་བསྐྱར་དེ་བྱེད་ཡ་ཤོག་འོ་འདི་བྱེད་ར། བཙན་བྱོལ་ན་གཞོན་ཚགས་པར་བྱས། ཨ་ནི་ད་ཕྱོགས་བསྡོམས། ད་ཕྱོགས་བསྡོམས་འགྲོ་བརྒྱབ་ཡིན་ན་ཨ་ནི་ད་ད་ལྟ་བར་དུ་ཨ་ནི་ད་2020་བར་དུ་ལབ་དགོས་ར། 2020་བར་དུ་ཨ་ནི་ཚགས་ཤོག་གི་ཆ་ནས་ཡིན་པས་ན་ཨ་ནི་ལ་དྭགས་ཕོ་ཉ་དང་འབྲས་ལྗོངས་ཤ་མ་དང་ཨ་ནི་ཝཱ་ར་ཎ་སི་གི་བདེན་གཏམ་བྱས། གཉན་ཆེན་ཐང་ལྷ་བྱས། ཨ་ནི་ལྡི་ལིའི་དྲང་ཐིག་བྱས། ཡར་རྒྱས་གོང་འཕེལ་བྱས། མ་འཁྱོག་དྲང་ཐིག་བྱས་ར། ཨ་ནི་རྡ་ས་ཕོ་ཉ། ཨ་ནི་རྡ་སར་ནོར་སྡེ། ཕ་ཡུལ་གསར་ཤོག་བོད་ཀྱི་བང་ཆེན་གསར་ཤོག་ཨ་ནི་རྒྱལ་སྤྱིའི་བོད་ཀྱི་བཅར་འཕྲིན་གསར་ཤོག་ཨ་ནི་བོད་བྲིས་གསར་ཤོག་རྩོམ་རིག་སྐད་འཕྲིན། ལྷོ་ཕྱོགས་ཕོ་ཉ། ཨ་ནི་བག་གསར་རྩོམ་རིག་ཚགས་པར། ཨ་ནི་ད་ག་ནང་བཞིན་རྒྱལ་ཞེན་གླེང་སྟེགས། ཨ་ནི་ལྗང་རླུང་ཚགས་པར། མ་ཡུམ་ཚགས་པར། ཁ་ཚུབ། བོད་ཀྱི་ཡིག་གཟབ། ཆོལ་ཁ་གསུམ། བོད་ཆོལ་ཁ་གསུམ་ཆ་ཚང་། བོད་མིའི་རྩ་དོན། ཨ་ནི་སུད་སི་ནས་བཏོན་པའི་གི་ཨ་ནི་ད་ལྟ་ཚགས་ཤོག་དེ་བྱས། ཨ་ནི་བོད་མིའི་གསར་འཕྲིན་བྱས། ཨ་ནི་བཙན་བྱོལ་ན་གཞོན་ཚགས་པར་བྱས། སྙིང་སྟོབས་ཚགས་ཤོག་བྱས། ཨ་ནི་ད་ཚགས་ཤོག་ད་ལྟ་ང་ཚོ་ཏཱ་ལའི་བླ་མ་མཐོ་སློབ་ལ་སྟོན་བཞིན་པ་རེད་ཡ། ཨ་ནི་ད་ག་ནང་བཞིན་གཞིས་བྱེས་ལྷན་འཛོམས་ཀྱི་ཚགས་ཤོག་བྱས། ཨ་ནི་གཟའ་ཉི་མའི་ཉིན་ཐོ་ལ་ནི་ཉེ་ཆར་རང་ད་ལྟ་དེ་ཨ་ནི་དགོན་པ་ནས་བཏོན་ས་འོ་དེ་བྱས། ཨ་ནི་ད་ད་ལྟ་བར་དུ་བྱུང་བ་གི་ད་ཚགས་ཤོག་གི་རྣམ་གྲངས་འགྲོ་དེ་འདྲའི་འགྲོ་ཞིག་རེད། ཨ་ནི་ད་ད་ག་རང་རེད། དེ་བྱས་ར། ཨ་ནི་འདི་ད་ལགས་སོ། ཐུགས་རྗེ་གནང་། འོད་ཟེར་སྐྱིད་ལགས་ཐུགས་རྗེ་ཆེ། ཨ་ནི་གཏམ་བཤད་གང་མིན་ཚད་ཡག་པོ་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ཀྱི་གཏམ་བཤད་དེ་མ་བཙུགས་སྔོན་ནས་ད་ལྟ་ཡང་སྐར་མ་གོང་ནས་སྐར་མ་3་ལྷག་སོང་། དེ་ད་ལྟ་ཁྱེད་རང་གིས་ད་ལྟ་བོད་མིའི་རང་དབང་དེ་ཀ་བློན་སྦུག་གསུངས་སོང་། ཕལ་ཆེར་འདི་ཀ་བློན་སྦུག་ཡིན་གྱི་མ་རེད། རྡོ་རྗེ་གླིང་ར་ལ། ད་ལྟ་རྡོ་རྗེ་གླིང་སྟོང་གསུམ། རྡོ་རྗེ་གླིང་དེ་ཡང་སྟོང་གསུམ། སྟོང་གསུམ་རེད། ད་ལྟ་ང་ཕ་གིའི་ས་གནས་ས་ཐོག་རང་ལ་འགྲོ་ཡིན། ད་ལྟ་ཕ་གིའི་ཚགས་པར་རྒྱག་ཡག་གི་ཅ་ལག་དང་ཚང་མ་མ་གི་སེན་ཊར་ལ་ཡོད་རེད། ད་ལྟ་ཚགས་པར་དང་པོ་བྱོས་དུས་སྟོང་གསུམ་ལ་ཡ་ད་ལྟ་ཅོ་ར་སྟ་དེ་ཡག་འདུག་འགྲོ་དེ་ད་སྟོང་གསུམ་སྟོང་གསུམ་ལབ་རེད། དེ་ནས་རེད། ཀ་བློན་སྦུག་མ་རེད། རང་བོད་མི་རང་དབང་ཚགས་པར་རྒྱབ་ས་བྱོས་ར་ལ། ད་ལྟ་འདི་མ་རེད། འོ་འདི་ཅིག་ཞུས་ན་བསམ་སོང་། ལགས་སོ། གཏམ་བཤད་གནང་མཁན་གསུམ་པ་འདི་ཨ་ནི། དེ་རིང་གི་འདི་གཏམ་བཤད་གནང་མཁན་གསུམ་པ་འདི་ང་ཚོ་ལྷ་རུང་ལགས་བྱས། ལྷ་རུང་ལགས་ཀྱི་གཏམ་བཤད་གནང་ཡ་འདི་བཙན་བྱོལ་བོད་མིའི་སྤྱི་བོད་ཀྱི་མང་གཙོ་ རྩ་བ་དེ་རེད་བ། ད་ལྟ་འདི་ལྷ་རུང་ལགས་ཀྱིས་ད་ལྟ་འདི་འདི་ན་བྲིས་བཞག་པ་དང་ད་ལྟ་གཏམ་བཤད་གནང་ཡ་གི་བརྗོད་གཞི་འདི་ཏིས་ཁྲ་ལ་ཕྲན་བུ་འགྱུར་བ་བཏང་ཡོད་རེད། ད་ལྟ་འདི་ཁོ་རང་གིས་དེ་རིང་འདི་གཏམ་བཤད་གནང་ཡ་གི་བརྗོད་གཞི་འདི་བོད་ཀྱི་དམངས་གཙོའི་སྐོར་ལས། བཙན་བྱོལ་བོད་མིའི་ལྟ་ཚུལ། ཨིན་ཇི་ནང་ཞུས་པ་ཡིན་པ་ཡིན་ན། Tibetan Diaspora's Perspective on the Tibetan Democracy བྱས་ནས་བརྗོད་གཞི་འདི་དེ་འདྲ་ཏིས་འགྱུར་བ་ཏིས་ཐེབས་བཞག་ཨ་ནི་བྱས་ཙང་ལྷ་རུང་ལགས་སྐར་མ་20་དབུ་འཛུགས་ཞུ་རོགས་གྱིས། ཧེ་ལོ། གསན་གྱི་འདུག་ང་ཚོའི་བཙན་བྱོལ་མང་གཙོ་འགོ་བཙུགས་བྱས་ད་ལྟ་བར་དུ་ལོ་64་ཕྱིན་ཡོད་རེད། དེ་ནས་བོད་མི་གི་བཅའ་ཁྲིམས་གཏན་སུ་ཕབ་བྱས་ཨ་ནི་ལོ་33་ཞིག་འགྲོ་གི་ཡོད་རེད། ཨ་ནི་སྐུ་མདུན་གྱིས་ད་ཆབ་སྲིད་ཀྱི་ཐུགས་འགན་ཆ་ཚང་ཞིག་མི་མང་གིས་འགོ་ཁྲིད་པའི་ཨ་ནི་སྲིད་སྐྱོང་ལ་རྩིས་ཕུལ་ནས་ལོ་13་ཞིག་འདུག་ཞིག་ཕྱིན་གྱི་ཡོད་རེད། དེ་བྱེད་དུས། འདས་པའི་གི་ང་ཚོ་ད་བཙན་བྱོལ་ལ་གྱར་བྱས་ཨ་ནི་མང་གཙོའི་གི་ལམ་སྲོལ་སྲོལ་གཏོད་གནང་། ལྷག་པར་དུ་ཨ་ནི་སྤྱི་ཚོགས་རེད། ཆབ་སྲིད་རེད། དཔལ་འབྱོར་རེད། མི་འབོར་གང་ཅིའི་ཐོག་ལ་ཡང་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་བསྡད་ཡོད་རེད། དེ་བྱེད་དུས་ལྷག་པར་དུ་བོད་མི་རིགས་ལ་མ་དགའ་མཁན་ཅིག་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་སྐུའི་མཛད་འཕྲིན་ལ་བར་ཆད་བཟོ་ཡ་དང་བོད་མི་སྒྲིག་འཛུགས་འདི་གི་ནུས་པ་ག་ཚོད་ཀྱི་ཆུང་དུ་བཏང་ཡ་གི་བསམ་བློ་བཏང་མཁན་ཞིག་ཏན་ཏན་ཡོང་གི་ཡོད་རེད། བོད་མི་རིགས་ལ་མ་དགའ་མཁན་ཞིག་ཡིན་པ་ཡིན་ན། འདི་བྱེད་དུས་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ད་ལྟའི་བོད་མི་སྒྲིག་འཛུགས་འདི་ཕྱི་ལོ་མ་བྱུང་གི་ལོ་127་སྔོན་ནས་ཨ་ནི་འདིར་མ་རྒྱལ་པོ་41། དེ་ནས་ས་སྐྱ་ཕག་གྲུ་རིན་སྤུངས་པ་སྡེ་པ་གཙང་པ་ཨ་ནི་དགའ་ལྡན་ཕོ་བྲང་གཞུང་བྱས་བྱས་ད་ད་ལྟའི་ཆ་ལ་བོད་མི་མང་གཙོ་བོད་མི་སྒྲིག་འཛུགས་བྱས་བྱས་ཨ་ནི་ད་ལྟ་ཡོད་བསྡད་པ་འདི་ཞེ་པོ་ཅིག་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་འདི་ད་ལྟའི་ཆ་ལ་མང་གཙོའི་ལམ་ལུགས་ཐོག་ལ་ཕྱིན་གྱི་ཡོད་དུས་ཙམ་ལ་ཡ་མང་གཙོ་འདི་ག་ཚོད་ཀྱི་སྤུས་དག་ག་ཕྱིན་པ་ཡིན་པ་ན་དེ་ཙམ་གྱིས་ང་ཚོའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡ་དང་བོད་མིའི་འཐབ་རྩོད་ལ་རང་བཞིན་གྱིས་ཕན་ཐོགས་ཡོང་དགོས་འདི་ཧ་ཅང་བརྗོད་མེད་རུ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཨ་ནི་བོད་མིའི་མང་གཙོའི་གི་གོང་འཕེལ་ཡོང་ཡ་དང་ཨ་ནི་ལེགས་བཅོས་ཡོང་ཡ་ཐོག་ལ་ཡ་མི་མང་མང་པོ་ཅིག་གིས་འདས་པའི་ལོ་ཤས་རེ་སྔོན་མ་ནས་བྱས་ཅིག་བསམ་ཚུལ་མང་པོ་ཅིག་ཐོན་བསྡད་པ་རེད། འདི་བྱེད་དུས་ཨ་ནི་ང་ཚོས་ད་ལྟ་བོད་མིའི་གི་བསམ་ཚུལ་བསྡུ་ལེན་གྱི་སྙན་ཐོ་བྱས་བྱས་ཨ་ནི་གལ་ཆེན་པོ་བརྩིས་བྱས་དྲི་བ་ཕུལ་བྱས་དམངས་ཀྱིས་བོད་མིའི་མང་གཙོའི་ཐོག་ལ་བསམ་ཚུལ་ག་རེ་འདུག་ལྟ་ཚུལ་ག་འདྲ་འདུག་དེ་འདྲ་བྱས་བྱས་ཞིབ་འཇུག་ཞུས་པ་ཡིན། དེ་འདྲ་སོང་ཙང་ད་རེས་ཀྱི་བརྗོད་གཞི་འདི་བདག་དབང་གི་རྨི་ལམ་ཙམ་མ་ཡིན་པར་ཨ་ནི་གཅིག་ད་ལྟའི་གི་དངོས་ཡོད་གནས་ཚུལ་མ་འོངས་པའི་གཅིག་ཕུགས་ཀྱི་འཆར་སྣང་དང་འབྲེལ་བ་ཡོད་པའི་གི་གནད་དོན་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་ལྷ་དབང་ཞུ་གི་ཡོད། དེ་རིང་གི་ངས་འདི་གཏམ་བཤད་ཞུ་ཡ་འདི་ང་ཚོ་མང་གཙོ་དང་བགྲོ་གླེང་བྱས་བྱས་ང་ཚོ་རུ་ཁག་ཅིག་ཡོད་རེད། འདས་པའི་ལོ་5འི་ནང་ལོགས་ལ་བོད་མིའི་མང་གཙོའི་འཕེལ་རིམ་རེད། ད་ག་ནང་བཞིན་གྱི་བརྗོད་གཞི་འདྲ་མིན་སྣ་ཚོགས་ཐོག་ལ་ཡ་བགྲོ་གླེང་ཞུས་དང་ཞུ་བཞིན་པ་ཡིན། ཨ་ནི་ཞིབ་འཇུག་མང་པོ་ཞུ་བསྡད་ཀྱི་ཡོད། འདི་ང་ཚོ་དྲ་ཚིགས་ནང་ལ་ཕྱིན་པ་ཡིན་པ་ན་ཅིག་དམངས་གཙོའི་ཐོག་ལ་གོ་རྟོགས་སྤེལ་ཡ་རེད། ལྷག་པར་དུ་ཨ་ནི་ཅིག་བགྲོ་གླེང་ཞུ་ཡ་རེད། དྲ་ཐོག་ནས་ད་ལྟ་བར་དུ་བགྲོ་གླེང་ཐེངས་16་ཙམ་བྱས། ཨ་ནི་དམིགས་བསལ་གྱི་ཁྲིམས་བཟོ་བ་བོད་མི་སྤྱི་འཐུས་རྣམ་པ་ཚོ་རེད། དེ་ནས་བཀའ་ཤག་དང་སྲིད་སྐྱོང་ལྷན་རྒྱས་རེད། ཨ་ནི་དམིགས་བསལ་གྱི་སི་ཀོ་ལར་སི་ཆེད་ལས་པ། དེ་ནས་གསར་འགོད་པ། འཐབ་རྩོད་པ། མི་རིགས་འདྲ་མ་འདྲ་ད་ཅིག་ཆེད་ལས་པ་འདྲ་མ་འདྲ་མཉམ་དུ་ང་ཚོ་ད་ཅིག་བོད་པའི་གི་མང་གཙོའི་ཐོག་ལ་ཤེས་ཡོན་རང་གི་ངོ་བོ་ཐོག་ནས་བརྗོད་གཞི་འདྲ་མིན་ཐོག་ལ་བགྲོ་གླེང་ཞུས་དང་ཞུ་བཞིན་པ་ཡིན་ཞེས་ཞུ་ཡ་ཡིན། དེ་ནང་ལོགས་ནས་ད་ད་རེས་ཀྱི་ང་ཚོ་བོད་མི་མང་གཙོའི་ཐོག་ལ་ཡ་བོད་མི་གི་བསམ་ཚུལ་ག་འདྲ་འདུག་འདི་ཁོ་ཐོག་ལ་ཞུ་ཡ་འདི་ང་ཚོ་ད་ལོའི་ང་ཚོ་འགྲེམས་སྤེལ་བྱས་པའི་བོད་མིའི་བསམ་ཚུལ་བསྡུ་ལེན་གྱི་སྙན་ཐོ་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོ་ཞུ་བཞིན་ཡིན། སྙན་ཐོ་འདི་ལྟ་བུ་ཆ་བཞག་པ་ཡིན་པ་ན་རྒྱལ་ཁབ་30་ལྷག་ནས་བོད་མི་1000་ལྷག་གིས་འདི་ནང་ལོགས་ལ་ལན་འདེབས་བསྐྱོན་ཡོད་རེད། ཨ་ནི་ད་རེས་ཀྱི་ཉམས་ཞིབ་བྱེད་ཡ་འདི་ཁོ་རང་ཚོ་གི་བསམ་ཚུལ་གཞི་བཞག་པའི་ཐོག་ནས་ང་ཚོ་ཉམས་ཞིབ་ཞུས་པ་འདི་སྙན་ཐོ་འདི་བཟོས་པ་ཅིག་ཡིན་ཞུ་ཡ་ཡིན། ལན་འདེབས་པ་ཁོངས་ནས་ཆ་བཞག་པ་ཡིན་པ་ན་ཕོ་མོ་གི་ཐོག་ནས་ཡིན་ནའི་རེད། ལོ་ཚད་ཀྱི་ཐོག་ནས་ཡིན་ནའི་རེད། ས་ཆ་སྡོད་ས་ཀྱི་ཐོག་ནས་ཡིན་ནའི་རེད། ལྷག་པར་དུ་བོད་མདོ་དབུས་ཁམས་གསུམ་གྱི་ཨ་ནི་ཡུལ་མི་ཆ་ཚང་ཞིག་འདི་ནང་ལོགས་ལ་མཉམ་ཞུགས་ཡོད་ཞུ་ཡ་ཡིན། ཨ་ནི་དྲི་བ་ཆ་བཞག་པ་ན་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་འབྲེལ་བའི་ཐོག་ནས་ང་ཚོ་དྲི་བ་ཁག་ཁ་ཤས་ཤིག་ཕུལ་ཡོད། སྲིད་བྱུས་དང་འབྲེལ་བའི་ཐོག་ནས་དྲི་བ་ཁ་ཤས་ཤིག་ཕུལ་ཡོད། ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་ཚོ་སྤྱི་ཚོགས་པོ་ལ་ར་ཡིས་མ་ཆགས་ཡ་ཆེད་དུ་དེ་འདྲས་ཀྱི་མ་ཡོང་ཡ་ཆེད་དུ་བསམ་ཚུལ་ག་རེ་ཡོད་མེད་དེ་འདྲས་ཀྱི་ཡང་དྲི་བ་དེ་འདྲས་ཕུལ་བཞག་ཡོད། དྲི་བ་25་བྱས་བྱས་ཨ་ནི་སྙན་ཐོ་ཅིག་བཟོས་བཞག་ཡོད་རེད། དེ་ནང་ལོགས་ནས་ད་བརྗོད་གཞི་ཆ་ཚང་ག་ཕྱིན་པ་ཡིན་པ་ན་དུས་ཚོད་མང་པོ་ཞིག་འགོར་གྱི་ཡོད་ཚང་མ་ལ་གནད་འགག་ཆེ་ཡ་ཅིག་ཁ་ཤས་ཤིག་ཐོག་ལ་འདུག་ཞིག་སྙན་ཐོ་འདི་དང་འབྲེལ་བའི་ཐོག་ནས་ཅིག་ཞུ་ན་དྲན། དང་པོ་འདི་ཆོས་སྲིད་ཟུང་འབྲེལ་ཟེར་ཡ་འདི་རེད། འདི་ནང་ལོགས་ལ་དྲི་བ་གཅིག་འདི་ང་ཚོ་ཁྱེད་རང་གི་བསམ་པ་ལ་ཡ་ང་ཚོའི་བོད་པའི་མང་གཙོའི་ལམ་ལུགས་ནང་ལོགས་ལ་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་གཉིས་འདི་ལོགས་སུ་དབྱེ་དགོས་པ་མཐོང་གི་འདུག་པས་ལབ་ཅིག་ང་ཚོ་དྲི་བ་ཅིག་ཕུལ་བཞག་ཡོད་རེད། ཆོས་སྲིད་ཟུང་འབྲེལ་ཟེར་ཡ་གི་ཐ་སྙད་འདི་ང་ཚོ་དབྱིན་སྐད་ཐོག་ནས་ཞུས་པ་ཡིན་པ་ན་ཐི་ཨོ་ཀི་རེ་སི་ལབ་ནས་ཞུ་གི་འདུག་འདིའི་ཐོག་ལ་ཨ་ནི་བསམ་ཚུལ་ཡ་སྤུངས་པའི་ནང་ལོགས་ནས་བརྒྱ་ཆ་70་གིས་བོད་པའི་གི་མང་གཙོའི་ནང་ལོགས་ལམ་ལུགས་ནང་ལོགས་ལ་ཆབ་སྲིད་ཀྱི་སྒྲིག་འཛུགས་དང་ཆོས་ཀྱི་སྒྲིག་འཛུགས་གཉིས་དེ་ལོགས་སུ་དབྱེ་དགོས་ཀྱི་རེད་ཟེར་བརྒྱ་ཆ་70་གིས་རྒྱབ་སྐྱོར་གནང་ཤག་འདི་བྱེད་དུས་ད་ལྟ་ཐ་སྙད་ཆོས་སྲིད་ཟུང་འབྲེལ་ཟེར་ཏེ་ཐ་སྙད་འདི་དབྱིན་སྐད་ཀྱི་ཐོག་ནས་ཞུ་བ་ཡིན་པ་ཡིན་ན། རི་ལི་ཇི་སི་ལི་ཌར་གཅིག་གིས་ཆོས་དང་ཆབ་སྲིད་གཉིས་ཀ་གི་འགན་འཁྲི་བྱེད་ཡ་དེ་གཙོ་དོན་ཞིག་ཡོད་རེད། འདི་ཆབ་སྲིད་ཀྱི་ད་ལྟ་དེ་ལྟ་གྲུབ་འདི་ནང་ལོགས་ལ་ཐི་ཨོ་ཀི་རེ་སི་ནང་ལོགས་ལ། འདི་བྱེད་དུས་ཙམ་པ་ལ་དེ་གི་དགོངས་པ་ཐོག་ནས་ཞུས་པ་ཡིན་པ་ན་ཨ་ནི་དེ་འདྲ་ཞིག་གི་བསམ་བློ་ཐོག་ནས་ཞུས་པ་ན་ད་ལྟ་དེ་ལ་བརྒྱ་ཆ་70་གིས་འདི་ཡིན་གཅིག་མིན་གཅིག་ལོགས་ཀ་བྱེད་དགོས་རེད། ལྷག་པར་དུ། རྒྱལ་བ་རིན་པོ་ཆེ་གིས་2012་ཀྱི་ཟླ་བ་6་པའི་ཚེས་1་ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭ་ནང་ལོགས་ལ་ཡ། ཨ་ནི་བཀའ་སློབ་ཕེབས་ཡོད་རེད། འདི་ནང་ལོགས་ལ་ད་ལྟ་ཐི་ཨོ་ཀི་རེ་སི་དང་ཆོས་སྲིད་ཟུང་འབྲེལ་དང་འབྲེལ་བའི་ཐོག་ནས། འདི་ངས་དེ་སྐུ་མདུན་གྱིས་ཇི་མ་ཇི་བཞིན་གང་གསུངས་པ་དེ་ལུང་འདྲེན་ཞིག་མ་དེ་བརྙན་ཐུང་ནང་ཡོད་པ་དེ་ཚིག་ཐོག་ལ་ཕབ་ཡོད། ཆོས་སྲིད་ཟུང་འབྲེལ་ཟེར་བ་འདི་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་མཉམ་དུ་འགྲོ་ཡ་དེ་འགྲིག་གི་ཡོད་མ་རེད། དེ་ངེས་པར་དུ་ཐ་དད་དགོས་རེད་ཞེས་བྱས། ཨ་ནི་ཁྱེད་ཚོས་དེ་བརྙན་ཐུང་དེ་གཟིགས་པ་ཡིན་པ་ནས་ད་ལྟ་གཟིགས་ཡ་ཡོད་རེད། དེ་སོང་ཙང་སྐུ་མདུན་ཡིན་པ་ནས་ཞལ་ནས་གྲོ་མོ་ནས་ཅིག་ཁ་གསལ་པོ་ཞེ་པོ་ཅིག་གསུངས་གནང་ཤག་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་གཉིས་འདི་ཡིན་གཅིག་མིན་གཅིག་ཐ་དད་དགོས་རེད། ཡིན་པ་ཡིན་ནའི། ཆབ་སྲིད་ཀྱི་ཐུགས་འགན་བཞེས་མཁན་གྱི་མི་དེ་གི་ཀུན་སྤྱོད་དེ་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་བ་ཡོད་པའི་ཐོག་ནས་བཟང་སྤྱོད་དེ་ཡིན་གཅིག་མིན་གཅིག་སུ་ལ་ཡིན་ནའི་དགོས་ཀྱི་ཡོད་རེད། འདི་ཅིག་ཁ་གསལ་པོ་ཅིག་གསུངས་གནང་ཤག་འདི་ཅིག་ལུང་འདྲེན་ཅིག་ཞུ་ན་དྲན་སོང་། དེ་དུས་ཙམ་པ་ལ་ད་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་གཉིས་འདི་ལོགས་སུ་དབྱེ་བ་དགོས་པའི་གི་དཔེ་མཚོན་ཡག་ཤོས་གཅིག་འདི། རྒྱལ་བ་རིན་པོ་ཆེས་2011་ལོ་ལ་ཡ་བོད་གཞུང་དགའ་ལྡན་ཕོ་བྲང་། ད་མི་ལོ་369་གི་བོད་པའི་གི་ཆབ་སྲིད་ཀྱི་དབང་ཆ་ཡོད་པ་འདི་སྒྲིག་འཛུགས་ཡོད་པ་འདི་ད་མི་མང་གིས་དགའ་ཞིང་སྤྲོ་ཞིང་སྐུ་མདུན་གྱིས་2011་ལོ་འདུ་ཅིག་བརྩི་གནང་བ་རེད། འདི་ད་ང་ཚོ་ཆབ་སྲིད་ཀྱི་སྒྲིག་འཛུགས་དང་ཆོས་ཀྱི་སྒྲིག་འཛུགས་གཉིས་འདི་ད་ཅིག་ལོགས་སུ་དབྱེ་དགོས་པའི་གི་དཔེ་མཚོན་ཡག་ཤོས་ཅིག་འདི་རེད་བསམ་གྱི་འདུག་ད་དྲི་བ་ཅིག་ག་རེ་ཡིན་གོ་ལབ་ན། ད་ད་ལྟ་ཡོད་པའི་གི་བོད་མི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ཡིན་པ་ནས་རེད། དེ་གའི་དེ་ནང་ལོགས་ལ་ང་ཚོ་སྤྱི་འཐུས་ཡོང་ཁུངས་ནང་ལོགས་ནས་ཆོས་བརྒྱུད་སྤྱི་འཐུས་འདི་ཨ་ནི་ས་སྐྱ་དང་དགེ་ལུགས་བཀའ་བརྒྱུད་རྙིང་མ་བོན་བྱས་པ་འདི་ཆོས་ཀྱི་སྒྲིག་འཛུགས་རེད་པས་ལབ་ན་ཆོས་ཀྱི་སྒྲིག་འཛུགས་རེད། ད་དྲི་བ་དེ་ག་རེ་སོང་བ་ལབ་ན་གལ་སྲིད་ང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་དེ་ཐི་ཨོ་ཀི་རེ་སི་གི་འགྲོ་སྟངས་ཀྱི་ཐོག་ནས་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་གཉིས་དེ་ལོགས་ཀ་དབྱེ་བ་དགོས་ཀྱི་ཡོད་རེད་ལབ་ན་ཡིན་པ་ན་ད་ལྟ་འདི་ལ་ང་ཚོ་དྲི་བ་རང་བཞིན་ཅིག་ཆགས་བསྡད་ཡོད་རེད། དེ་གཅིག་ཞུ་ན་དྲན་སོང་། ད་དེ་ནས་སེ་ཁུ་ལར་ཟེར་གྱི་འདི་གཅིག་ཆགས་བསྡད་ཡོད་རེད། སེ་ཁུ་ལར། སེ་ཁུ་ལར་ཌི་མོ་ཀི་རེ་སི་འདི་ནང་ལོགས་ལ་གཙོ་དོན་ཆེ་ཤོས་འདི་འདི་ནང་ལོགས་ལ་དཔེར་ན་ཆ་བཞག་ན། The government does not favor one religion over another and ensures that all religious groups have equal rights under the law. འདི་གནད་འགག་ཅིག་ཆགས་ཀྱི་རེད་བསམ་གྱི་འདུག་སེ་ཁུ་ལར་དམངས་གཙོ་འདི་སེ་ཁུ་ལར་ཡིན་མིན་ཅིག་དེ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་ཡོད་པ་འདི་དཔེར་ན། ཆོས་བརྒྱུད་ཀྱི་སྤྱི་འཐུས་ཐོག་ནས་ཡོང་གི་ཡོད་པ་ཡིན་པ་ན། ད་ཆོས་ཀྱི་ཐོག་ནས་ཞབས་བཀྱག་ཅིག་ཕུལ་ཡོད་དུས་ཙམ་པ་ལ། ཨ་ནི་ད་སྤྲད་ཀྱི་ཡོད་པ་ན་ཚང་མ་ལ་སྤྱི་སྙོམས་ཀྱི་ཐོག་ནས་སྤྲད་དགོས་ཡ་ཅིག་འདི་ཅིག་ད་བགྲོ་གླེང་ཅིག་ཆགས་བསྡད་ཡོད་རེད། དེ་ནི་དགག་པ་སྐྱོན་མཁན་ཡོད་རེད། དེ་འགྲིག་གི་འདུག་ལབ་མཁན་ཡོད་རེད། གལ་སྲིད་ཆོས་ཕྱོགས་ཀྱི་ཐོག་ནས་ཆོས་དང་ཆོས་བརྒྱུད་དང་ཆོས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་གལ་སྲིད་ང་ཚོ་ཞབས་བཀྱག་ཕུལ་ཡ་དེ་ཡོང་གི་ཡོད་པ་ཡིན་པ་ན། ཨ་ནི་ཇོ་ནང་པ་དང་བོད་པ་ཁ་ཆེ་དང་བོད་པ་ཡེ་ཤུ་པ་ཚོ་གལ་སྲིད་ཞབས་བཀྱག་དགོས་ཡོད་གསུངས་པ་ཡིན་པ་ན། ད་འདི་སྤྲད་དགོས་ཡ་ཅིག་རེད་མ་རེད་ཟེར་ཡ་འདི་རང་བཞིན་གྱི་མི་མང་གི་ནང་ལོགས་ལ་བསམ་ཚུལ་ཅིག་ཆགས་དགོས་ཀྱི་ཡོད་རེད་ལ། རང་བཞིན་གྱི་འདི་སེ་ཁུ་ལར་ཌི་མོ་ཀི་རེ་སི་གི་ཐོག་ནས་ཚང་མ་ལ་གཅིག་པ་ལྟ་ཡ་ཅིག་ཡིན་གཅིག་མིན་གཅིག་ཆགས་དགོས་ཡ་ཅིག་རེད་བསམ་གྱི་འདུག་ཡིན་པས་ནས་ད་ལྟའི་ཆ་ལ་ཡིན་པ་ན་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ཆོས་སྲིད་ཟུང་འབྲེལ་ཟེར་ཡ་གི་ཚིག་དོན་འདི། ཐ་སྙད་དེ་ད་ལྟ་ཡིན་པ་ཡིན་ན་བཅའ་ཁྲིམས་ཀྱི་དོན་ཚན་3་པའི་ནང་ལོགས་ལ་ཆབ་སྲིད་ཀྱི་རང་བཞིན་ནང་ལོགས་ལ་ད་ལྟའི་གསལ་བསྡད་པ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དོན་དང་དངོས་ཡོད་གནས་ཚུལ་གྱི་ལག་བསྟར་གྱི་ཐོག་ནས་ང་ཚོ་ཡོང་གི་ཡོད་རེད་ཡོད་མ་རེད་ཟེར་དེ་ང་ཚོ་རང་བཞིན་གྱི་བགྲོ་གླེང་གི་གཞི་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་ནས་བོད་མི་མང་གཙོའི་ནང་དང་གྲྭ་བཙུན་གྱི་ང་ཚོ་ཅིག་ག་རེ་ཟེར་བ་རེད། རི་པི་རི་ཛེན་ཊེ་ཊིབ་འཐུས་ཚབ་ཀྱི་ཐོག་ལ་ཅིག་ཞུ་ན་དྲན། ང་ཚོས་ད་ལྟ་ཉམས་ཞིབ་བྱས་པའི་ནང་ལོགས་ལ། རྒྱ་གར་གྱི་བཙན་བྱོལ་སྤྱི་ཚོགས་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ནང་ཡོད་བསྡད་པའི་གི་དགོན་པ་ཐོ་འགོད་ཡོད་པ་འདི་290་ལྷག་ཅིག་ཡོད་རེད། དེ་ནང་ལོགས་ནས་ད་ལྟ་ཆ་བཞག་པ་ཡིན་པ་ན་གྲྭ་བ་དང་སེར་མོ་ད་ལྟ་དེ་གྲྭ་བ་གི་མི་འབོར་འདི་40000་ལྷག་ཅིག་འདུག་དེ་ནང་ནས་བོད་རིགས་ཡིན་པ་བོད་པ་ཡིན་པ་འདི་29%་མ་གཏོགས་མི་འདུག་འདི་བྱེད་དུས་བརྒྱ་ཆ་ལ་མར་ཕབ་པ་ཡིན་པ་ན། བོད་མི་100000་ང་ཚོ་བཙན་བྱོལ་ནང་ལོགས་ལ་བརྩི་གི་ཡོད་རེད། དེའི་ནང་ལོགས་ནས་མར་ཕྱོགས་བསྡོམས་བྱས་ནས་ཞུས་པ་ཡིན་པ་10000། 40000་ནས་29%་ལ་ཕབ་པ་ཡིན་པ་ན་གྲྭ་བ་གི་གྲངས་འབོར་འདི་11600་ཕེབས་ཀྱི་ཡོད་རེད། དེ་བྱེད་དུས་མི་འབོར་གྱི་ཐོག་ནས་མར་ཕབ་པ་ཡིན་པ་ན་གྲྭ་བཙུན་གྱི་མི་འབོར་འདི་བོད་པ་བཙན་བྱོལ་ཁྱོན་ཡོངས་ཀྱི་མི་འབོར་ནས་བརྩིས་པ་ཡིན་པ་ན་7.73%་རེད། ད་དེ་ནས་ང་ཚོ་ཆབ་སྲིད་ཀྱི་སྒྲིག་འཛུགས་ནང་ལོགས་ལ་འཐུས་ཚབ་ཀྱི་ཐོག་ནས་ཞབས་བཀྱག་གི་བརྒྱ་ཆ་འདི་བསྐོར་བ་ཡིན་པ་ཡིན་ན། ཁྱོན་ཡོངས་ཀྱི་སྤྱི་འཐུས་45་ནང་ལོགས་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་ཁོ་རང་45་ནས་10་ཆགས་ཀྱི་ཡོད་རེད། དེ་སོང་བརྒྱ་ཆ་ཉུང་མཐའ་ལ་ཡ་22.22%་ཡོང་བསྡད་ཀྱི་ཡོད་རེད། དེ་ནས་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ནང་ལོགས་ལ་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་11་ནས་ལྔ་ཆ་ཚང་གཅིག་ཨ་ནི་ང་ཚོ་ད་ལྟ་ཆོས་བརྒྱུད་སྤྱི་འཐུས་ལ་གཏན་འཇགས་ཡོད་པ་རེད་ཟེར། དེ་བརྒྱ་ཆ་བསྐོར་བ་ཡིན་ན་45.45་ཆགས་ཀྱི་ཡོད་རེད། དེ་བྱེད་དུས་གྲྭ་བཙུན་གྱི་བོད་པའི་གི་མང་གཙོའི་གི་སྒྲོམ་གཞི་ནང་ལོགས་ལ་མི་འབོར་འདི་7.75%་ཡོད་པ་ཡིན་ནའི། སྒྲོམ་གཞིའི་ནང་ལོགས་ལ་སྤྱི་འཐུས་ལྷན་ཚོགས་ཁོ་རང་ནང་ལོགས་22%། རྒྱུན་ལས་ནང་ལོགས་ལ་45%ཡོད་པ་འདི་མངོན་གསལ་དོད་པོ་ཞིག་རེད། འདི་གྲངས་ཐོ་ཁོ་རང་ནང་ལོགས་ལ་འདི་བསྐོར་བ་ཡིན་པ་ན་ད་ག་རང་འདི་འཁེལ་གྱི་ཡོད་རེད། འདི་བྱེད་དུས། འདི་ཐོག་ལ་ཡང་ང་ཚོ་བགྲོ་གླེང་ཅིག་ཡོང་དགོས་ཀྱི་ཡོད་པ་དང་། དྲི་བ་ཅིག་དང་བགྲོ་གླེང་ཅིག་ཏན་ཏན་སྤྱི་ཚོགས་ནང་ཡོང་བསྡད་ཀྱི་ཡོད་རེད། ཨ་ནི་གལ་སྲིད་ང་ཚོ་ཆོས་བརྒྱུད་སྤྱི་འཐུས་དང་དེ་འདྲས་ཅིག་མང་པོ་ཅིག་སེར་མོ་བ་དང་བཙུན་མ་རང་ནས་སླེབས་དགོས་ཀྱི་ཡོད་པ་ཡིན་ན། འདི་མ་འོངས་པ་ལ་འོས་བསྡུའི་སྐབས་ལ་ཨ་ནི་འོས་བསྡུ་བཞེངས་མཁན་ག་ཚོད་ཡོང་གི་རེད། བླུག་མཁན་ག་ཚོད་ཡོང་གི་ཡོད་རེད། བོད་པའི་གི་གྲྭ་བ་རང་གི་གྲངས་འབོར་འདི་སྤྱི་ཚོགས་ཀྱི་མི་འབོར་ནང་ལོགས་ནས་ཉུང་དུ་འགྲོ་གི་ཡོད་རེད་པས། མང་དུ་འགྲོ་གི་ཡོད་རེད་ཟེར་དེ་དྲི་བ་རང་བཞིན་ཅིག་ཆགས་བསྡད་ཡོད་རེད་ཞུ་ཡིན། ད་འདི་ནི་དོན་ཚན་གཅིག་འདི་ཉམས་ཞིབ་ནང་ལོགས་ནས་ང་ཚོ་འོས་ཀྱི་ཐོབ་ཐང་གི་ཐོག་ནས། འོས་གྲངས་ཀྱི་ཐོབ་ཐང་གི་ཐོག་ནས་ང་ཚོ་དྲི་བ་ཅིག་ཕུལ་བཞག་ཡོད། ཨ་ནི་ཁྱེད་རང་གི་བསམ་པ་ལ་བོད་པ་ཚང་མ་ལོ་འོས་ཀྱི་ཐོབ་ཐང་འདི་འདྲ་མཉམ་དགོས་ཀྱི་རེད་ཟེར་ང་ཚོ་དྲི་བ་ཅིག་ཕུལ་བཞག་ཡོད། ད་ད་ལྟའི་གནས་བབ་ཀྱི་ཐོག་ནས་ཅིག་ཞུས་པ་ཡིན་པ་ན། དཔེར་ན། ད་ལྟ་གཞི་བཞག་ས་ཅིག་ཨོ་སི་ཀྲོ་ལི་ཡ་ལ་གནས་སྡོད་ཀྱི་བོད་པ་ཅིག་ལ་ཆ་བཞག་པ་ཡིན་པ་ན་འོས་གཅིག་ཡོད། ཡུ་རོབ་དང་ཨ་ནི་ལྷོ་བྱང་ཨ་མེ་རི་ཀ་དེ་གཉིས་བོད་པ་ཆ་བཞག་ན་འོས་གཉིས་ཡོད། ཁོ་གཉིས་བར་བརྒྱ་ཆ་བྱས་ན་100%ཡི་ཁྱད་པར་ཡོད། ད་རྒྱ་བལ་འབྲུག་གསུམ་ན་དེ་གཉིས་བོད་པ་ཅིག་ཡིན་པ་ཆ་བཞག་ན། དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་འོས་10བླུག་པའི་ཐོབ་ཐང་ཡིན་དུས་ཙམ་པ་ལ་100%ཡི་ཁྱད་པར་ཡོད། ཨོ་སི་ཀྲོ་ལི་ཡ་དེ་གཉིས་བོད་པ་འདི་དང་། དེ་ནས་རྒན་རྣམ་པ་ཚོ་ཆ་བཞག་པ་ཡིན་པ་ན། ཆོས་བརྒྱུད་ནང་ལོགས་ལ་འོས་ཤོག་འཕེན། ཆོལ་ཁ་ནང་ལོགས་ལ་འོས་ཤོག་འཕེན་གྱི་ཡོད་དུས་ཙམ་པ་ལ་འོས་ཤོག་12་12ཡོད། འདི་བྱེད་དུས་བརྒྱ་ཆ་ཨོ་སི་ཀྲོ་ལི་ཡ་གི་བོད་པ་འདི་དང་བསྡུར་བ་ཡིན་པ་ཡིན་ན་1000གི་ཁྱད་པར་ཡོད། འདི་བྱེད་དུས་བཅའ་ཁྲིམས་ཀྱི་ཁྱབ་ཁོངས་སུ་གཏོགས་པའི་བོད་པ་གཅིག་པ་རེད་དེ། ཆབ་སྲིད་ཀྱི་འོས་ཀྱི་ཐོབ་ཐང་གི་འདྲ་མཉམ་གྱི་ཐོག་ནས་བརྩིས་པ་ཡིན་པ་ན་ཧེ་བག་ཆེན་པོ་ཞིག་ཤོར་བསྡད་ཡོད། གཅིག་བྱས་པ་ཡོད་རེད། གཉིས་བྱས་པ་ཡོད་རེད། 10བྱས་པ་ཡོད་རེད། 12བྱས་པ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་སྐྱ་བོ་ང་རང་ལྟ་བུ་ཆ་བཞག་པ་ན་དགེ་ལུགས་ཅིག་ཆགས་བསྡད་ཡོད། ང་ཆོས་བརྒྱུད་དགེ་ལུགས་ནས་རེད། ཡིན་པས་ནས་ང་ཆོས་བརྒྱུད་ནང་ལ་འོས་བླུག་ཡ་གི་ཐོབ་ཐང་དེ་ཡོད་མ་རེད། ཡིན་པས་ནས་སྐྱ་བོ་འདི་ཟེར་དུས་ཙམ་པ་ལ་སྐྱ་བོ་དེ་ཚོ་ཆོས་བརྒྱུད་ནང་ལ་འོས་འཕེན་མི་ཆོག་པའི་རྒྱུ་མཚན་ག་རེ་ཟེར་ཡ་འདི་གས་ཡང་ང་ཚོ་བགྲོ་གླེང་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡང་དྲི་བ་རང་བཞིན་ཅིག་ཡང་མིན་ན་ང་ཚོ་རྒྱུ་མཚན་ཅིག་ཡོད་པ་ན། དམིགས་བསལ་གྱི་རྒྱུ་མཚན་དེ་འདྲ་ཡོད་པ་ཅིག་ཡོད་པ་ཡིན་ན་ཡང་ང་ཚོ་བགྲོ་གླེང་བྱས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་བྱེད་དུས་ད་ལྟ་གི་སྙན་ཐོ་འདི་ནང་ལོགས་ལ་89%། མདོ་དབུས་ཁམས་གསུམ་ཕོ་མོ་ལོ་ཚད་དབྱེ་བ་མེད་པ་89%གིས་བོད་མི་ཚང་མ་ལོ་ལ་ཡང་འོས་ཤོག་གི་ཐོབ་ཐང་འདི་འདྲ་མཉམ་སྤྲད་དགོས་ཀྱི་ཡོད་རེད་ཟེར་བྱས་དོ་ནན་པོ་གསུང་གི་འདུག་དེ་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་འདུག་དེ་གཅིག་སྙན་ཐོ་འདི་ཞུ་ན་བསམས། དེ་ནས་ང་རང་ཚོ་གི་འདི་སྙན་ཐོ་ཙམ་ཙམ་མ་རེད། འདི་2016ལོ་ལ་ཡང་བོད་མི་སྒྲིག་འཛུགས་ཁོ་རང་རང་གིས། International Network of Parliamentarians on Tibet ལབ་ནས་ད་ལྟ་རྒྱལ་སྤྱིའི་གི་ད་ལྟ་གྲོས་ཚོགས་འཐུས་མི་གི་འཐུས་ཚབ་ཅིག་འོས་བསྡུ་རང་གི་ཆེད་དུ་རྟོག་ཞིབ་ཚོགས་ཆུང་ཅིག་2016ལོ་ལ་ང་ཚོ་བོད་མིའི་འོས་བསྡུའི་སྐབས་ལ་བཙུགས་གནང་བ་རེད། ཁོ་རང་ཚོ་གི་ཨ་ནི་འདི་ནང་ལོགས་ལ་ཞིབ་འཇུག་གནང་། ཁོང་ཚོ་གི་ཉམས་ཞིབ་བྱེད་རྒྱུ་ནང་ལོགས་ནས་སྙན་ཐོ་ཞིག་བཏོན་གནང་ཡོད་རེད། 2016སྐབས་ལ། འདི་ནང་ལོགས་ལ་ཡིན་པ་ཡིན་ནས་ཨ་ནི་འོས་ཀྱི་ཐོབ་ཐང་འདྲ་མཉམ་སྤྲད་དགོས་ཀྱི་ཡོད་རེད་ཟེར་ཡ་འདི་འདི་ནང་ལོགས་ལ་གསལ་བོ་ཏིང་ཏིང་ཏིང་། Universal Suffrage ལབ། Suffrage ལབ་འོས་ཀྱི་ཐོབ་ཐང་འདི་འདྲ་མཉམ་གཅིག་པ་ཅིག་ཚང་མ་ལ་སྤྱི་སྙོམས་ཤིག་དགོས་ཀྱི་འདུག་ལབ་ནས། ད་འདི་ངས་གསལ་སྟོན་འདི་ཞུས་བྱས་ཡོད་ར། དམིགས་བསལ་གྱི་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ICCPR ནང་ལོགས་ཆ་བཞག་པ་ཡིན་པ་ཡིན་ན་Article་25ནང་ལོགས་ལ་ཚང་མ་ལ་འོས་བསྡུ་གི་ཐོབ་ཐང་འདི་གྲངས་འབོར་འདི་འདྲ་མཉམ་སྤྲད་དགོས་ཀྱི་ཡོད་འདི་གསལ་སྟོན་ཞེ་པོ་ཅིག་བྱས་ཡོད་ར། དེ་ཅིག་ཞུ་ན་བསམ། ཡིན་པ་ཡིན་ནའི་ད་ལྟ་མང་པོ་ཅིག་གིས་གོ་བ་ལོག་སྒྲུབ་ག་རེ་གནང་འདུག་ལབ་ན། ང་ཚོ་ད་དཔེར་ན་དམིགས་བསལ་གྱིས་ང་ཚོ་Theocracy ཆོས་སྲིད་ཟུང་འབྲེལ་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་ཡ་དང་། ཨ་ནི་ལྷག་པར་དུ་འོས་ཀྱི་ཐོབ་ཐང་འདྲ་མཉམ་ཞུ་བའི་སྐབས་ལ་དེ་འགྱུར་བ་བཏང་དོན་མེད་པ་དེ་ཚོ་གིས་ད་གཅིག་བྱས་པ་ཡིན་པ་ན་རྐང་བཙུགས་ནས་འདི་གོ་ལོག་བཟོ་གི་འདུག་འགྲེལ་ལོག་སྐྱོན་གནང་གི་འདུག་དེ་ང་ཚོ་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་རེད་ཟེར་དུས་དང་ཟེར་བའི་སྐབས་ལ། དགེ་འདུན་པ་རྣམ་པ་དང་ཆོས་ལ་དགག་པ་ཁྱོན་ནས་རྒྱག་གི་ཡོད་མ་རེད། འདི་གསལ་པོ་ཅིག་ཞུ་ན་བསམས། དཔེར་ན་ང་རང་ལྟ་བུ་ཆ་བཞག་པ་ནས་ང་རང་ཨ་ཞང་དང་ཨ་ཁུ་དང་ལས་རོགས་དང་ཆ་ཚང་ཅིག་སྐུ་ཞབས་ཡིན། དེ་ངས་རྒྱུ་མཚན་འདི་ཞུ་དགོས་མི་འདུག་དགག་པ་སྐྱོན་དགོས་མི་འདུག་བྱས་ཙང་ནང་གཅིག་ཕ་མ་སྤུ་གུ་ཚང་མ་འདྲ་མཉམ་དགོས་ལབ་ན། སྤུ་གུ་ཐོབ་ཐང་ཚང་མ་འདྲ་མཉམ་དགོས་རེད་ཟེར་བ་རེད་མ་གཏོགས་གཞན་པ་ཅིག་ལ་དགག་པ་དང་གཞན་པ་ཅིག་ལ་སྐྱོན་བཙུགས་ཡ་འདི་ཞུ་གི་ཡོད་མ་རེད། འདི་ཅིག་གསལ་པོ་ཅིག་ཞུ་ན་བསམས། འདི་བྱེད་དུས་ཙམ་པ་ལ་ད་མཐའ་མ་དེ་ལ་བསྒྱུར་བཅོས་བཏང་མཁན་འདི་ཁྲིམས་བཟོ་ལྷན་ཚོགས་ཆགས་ཀྱི་ཡོད་རེད། བྱས་ཙང་ཁྲིམས་བཟོ་ལྷན་ཚོགས་འདིའི་ནང་ལོགས་ལ་ད་མི་མང་གི་བསམ་ཚུལ་ག་རེ་བཏོན་པ་ཡིན་ན་འགྱུར་བ་ཅིག་བཏང་ཡ་གི་འདི་ང་ཚོ་དུས་ལ་བབ་པ་ཡིན་པ་ན་ཡིན་གཅིག་མིན་གཅིག་བཏང་དགོས་ཡ་འདི་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་ད་རེས་ང་ཚོའི་བསམ་ཚུལ་བསྡུ་རིམ་ནང་ལོགས་ལ་སྒྲིག་འཛུགས་ཁག་ལ་ལྟ་ཚུལ་ཅིག་ཡ་བཀའ་འདྲི་ཞུས་ཡོད། སྒྲིག་འཛུགས་ཁག་ལ་ད་བཀའ་ཤག་ཁྲིམས་ཞིབ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་པའི་གསར་འགོད་གྲོས་ཚོགས་ལ་ཙམ་ལ་གྲོས་ཚོགས་འདི་ལ་63%གྱི་མི་མང་གི་འདོད་པ་ཁེངས་ཀྱི་མི་འདུག་འདི་བྱེད་དུས་ཙམ་པ་ལ་འདི་ཡང་གནས་སྟངས་ཟེར་ཡ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་འདི་བྱེད་དུས་ད་མཐར་དོན་འདི་ལ། ད་རེས་ཀྱི་ཞིབ་འཇུག་རེད། དུས་རྒྱུན་གྱི་ང་ཚོ་གི་ད་ཉམས་ཞིབ་བྱས་པའི་གི་འདི་ནང་ལོགས་བགྲོ་གླེང་བྱས་པའི་ནང་ལོགས་ནས། ཕྱོགས་བསྡོམས་ཞུ་ཡ་འགྲོ་འདི། བོད་པའི་གི་མང་གཙོའི་གི་ལམ་ལུགས་ནང་ལོགས་ལ་ཡ་ད་ལྟའི་ཆ་ལ་དགོན་སྡེ་ཆོས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་ཆབ་སྲིད་ནང་ལོགས་ལ་ཐག་གཅོད་གནང་ཡ་དང་མགྲིན་ཚབ་བྱེད་ཡ་འདི་ཨིན་སྐད་ཐོག་ནས་ཞུ་བ་ན་ཌོ་མི་ནེན་ཁྱབ་ཆེ་ཆེན་པོ་ཡོད་པ་འདི་གསལ་བོ་ཅིག་རེད་ཤག་དེ་ནས་གཉིས་པ་འདི་ད་ལྟ་ང་ཚོ་མི་འབོར་གྱི་ཐོག་ནས་མང་པོ་ཅིག་ཕྱིར་རྒྱ་བལ་འབྲུག་གསུམ་ཕེབས་པའི་ཕྱི་རྒྱལ་ཁག་ལ་ཕེབས་ཀྱི་ཡོད་རེད། ཡིན་པ་ཡིན་ནའི་གི་ཞབས་བཀྱག་གི་འགྲོ་སྟངས་ཐོག་ནས་ཡིན་པ་ཡིན་ན་80 89སྤྱི་འཐུས་45ནས་40ཆ་ཚང་ཅིག་རྒྱ་བལ་འབྲུག་གསུམ་ནས་ཡོད་པའི་བོད་པ་མ་གཏོགས་བསྐོས་ཐུབ་ཀྱི་ཡོད་མ་རེད། བརྒྱ་ཆ་11བརྒྱ་ཆ་50ཙམ་མི་འབོར་ཕྱི་ལོགས་ལ་ཡོད་པ་ཡིན་པ་ཡིན་ནའི་བརྒྱ་ཆ་11མ་གཏོགས་བསྐོས་ཐུབ་ཀྱི་ཡོད་མ་རེད། འདི་གའི་དེ་ཐོག་ལ་ཡིན་པ་ཡིན་ནའི་ང་ཚོ་ཡང་བསྐྱར་བསམ་བློ་བཏང་དགོས་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དམིགས་བསལ་གྱི་ཨིན་ཇི་གི་ཚིག་ནང་ལ་ཨིན་ཀུ་ལུ་སིབ་ཟེར་ཡ་དེ་མཉམ་འཁྲིད་བྱེད་ཡ་དེ། མི་སྐྱ་ཡིན་ནའི་རེད། ཅིག་སེར་མོ་བ་ཡིན་པ་ཡིན་ནའི་འོས་ཀྱི་ཐོབ་ཐང་འདྲ་མཉམ་སྤྲད་ཡ་དང་ལྷག་པར་དུ་ཆབ་སྲིད་ཀྱི་ཐག་གཅོད་བྱས་དེ་ནང་ལོགས་ལ་ཚང་མ་གཅིག་པ་སྤྲད་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་ནས་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆའི་ཐོག་ལ་ཡིན་པ་རེད། རྒྱུན་ལས་ཀྱི་གྲུབ་ཆའི་ཐོག་ལ་ཡིན་པ་ཡིན་ནའི་དེ་ཐོག་ལ་དམིགས་བསལ་གྱི་ལེགས་བཅོས་བྱེད་དགོས་པ་དཔེ་གལ་ཆེན་པོ་ཞིག་ད་ལྟ་དེར་དུས་སུ་བབས་ཤག་བསམ་གྱི་འདུག་དེ་ནས་ང་ཚོ་གི་ད་ལྟ་ཚོར་སྣང་ག་རེ་ཟེར་བ་རེད། ཕྱོགས་བསྡོམས་གཅིག་ག་རེ་ཞུ་ཡ་ཟེར་བ་ཡིན་ན། བོད་པའི་ཆབ་སྲིད་དང་འབྲེལ་བ་ཡོད་ཀྱི་མང་གཙོ་དང་འབྲེལ་བ་ཡོད་པའི་ཐོག་ནས་ཚིག་ཐ་སྙད་ཐོག་ལ་འགྲེལ་བརྗོད་སྐྱོན་ཡ་རེད། ཨ་ནི་ལྷག་པར་དུ་ཉམས་ཞིབ་བྱེད་པ་རེད། བགྲོ་གླེང་བྱས་ཏེ་དཔེ་མི་སྲིད་དཀོན་པོ་རེད་ཤག་ལྷག་པར་དུ་དེ་འདྲའི་བགྲོ་གླེང་དང་ཉམས་ཞིབ་བྱེད་པའི་སྐབས་ཡིན་པ་ཡིན་ནའི་གཅིག་གིས་གང་ཟག་གི་རྒྱབ་ལྗོངས་དང་དེ་ལྟ་བ་མ་གཏོགས་དོན་དག་ལ་ལྟ་བྱས་ང་ཚོ་བགྲོ་གླེང་བྱེད་ཡ་གི་གོམས་གཤིས་དང་དེ་འདྲ་དཔེ་དཀོན་པོ་རེད་ཤག་དམིགས་བསལ་གྱི་ཆབ་སྲིད་ཀྱི་ཐ་སྙད་དེ་ཚོ་ཐོག་ལ་འགྲེལ་བརྗོད་བྱས་དེ་ཚོ་ག་ཚོད་མང་མང་གིས་འདི་བྱུང་ན་ཡག་ག་ཡོད་རེད་བསམ་གྱི་འདུག་དེ་སོང་ཙང་ཨ་ནི་མཐའ་དོན་དེ་ལ། མང་གཙོ་གི་ལམ་ལུགས་ནང་ལོགས་ལ་གཞུང་ལས་དམངས་གཙོ་བྱེད་ཀྱི་ཡོད་རེད། བྱས་ཙང་དམངས་གཙོ་བྱེད་ཀྱི་ཡོད་ན་དམངས་ཀྱི་བསམ་ཚུལ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་དགོས་རེད། ཉུང་བ་དེ་ག་དུས་ནས་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་པས་ནས་མང་གཙོ་གི་སྒྲོམ་གཞི་གི་ལེགས་བཅོས་བྱེད་དགོས་ཀྱི་ཡོད་ན་དང་ཐག་གཅོད་ཞིག་གནང་དགོས་ཀྱི་ཡོད་ན་ཉུང་བ་དེ་གལ་ཆེན་པོ་རེད་དེ། ཉུང་བ་ལས་མང་བ་དེ་གཙོ་བོ་བྱེད་ཀྱི་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་སོང་ཙང་མཐའ་དོན་དེ་ལ་ཡིན་པ་ཡིན་ནས་ཨ་ནི་འོས་ཀྱི་ཐོབ་ཐང་གི་ཐོག་ནས་འདྲ་མཉམ་ཡིན་པ་ཡིན་ནའི་རེད། ཨ་ནི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལེགས་བཅོས་ག་འདྲས་གནང་དགོས་ཀྱི་ཡོད་ན་མང་གཙོའི་ལམ་ལུགས་ལེགས་བཅོས་ག་འདྲས་གནང་དགོས་ཀྱི་ཡོད་པ་ཡིན་ན། མཁྲེགས་འཛིན་དང་རང་འདོད་ཀྱི་ད་ཅིག་བསམ་བློ་མ་ཡིན་པ། ང་ཚོ་ཡིད་ཆེས་དང་གུ་ཡངས་ཀྱི་ཐོག་ནས་ཨ་ནི་ཅིག་བསམ་བློ་ཞིག་བཏང་གནང་ཐུབ་པ་ཡིན་པ་ཡིན་ན་ཏན་ཏན་ང་ཚོ་ཨ་ནི་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས་འོང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ།